From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཕོ་ཁྱི་ལོའི་བོད་ཟླ་དང་པོའི་ཚེས་4དང་། ཕྱི་ལོ་2018ལོའི་ཟླ་བ་2པའི་ཚེས་19། རེས་གཟའ་ཟླ་བའི་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་པད་མ་མཁས་གྲུབ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། མེ་སྐྱོན་གྱི་གནས་ཚུལ་ཞིག་བྱུང་བའི་རྐྱེན་གྱིས་ལྷ་སའི་ཇོ་ཁང་གནས་སྐབས་སྒོ་བརྒྱབ་ཡོད་ཀྱང་། ད་ཆ་བསྐྱར་དུ་སྒོ་ཕྱེ་ཡོད་པ། ཨ་མི་རི་ཀའི་ནང་མེ་མདའི་རྒོལ་རྡུང་བཀག་འགོག་ཡོང་ཆེད་དུ་སློབ་ཕྲུག་ཚོས་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུ་ཡིན་འདུག། ར་ཤི་ཡའི་དཔོན་རིགས་ཟུར་པ་ཞིག་དང་གྲོས་ཚོགས་ཀྱི་འཐུས་མི་ཞིག་ནས་རྒྱ་ནག་གི་ཕྱི་སྐྱོད་ལ་རྒྱ་སྐྱེད་བྱེད་བཞིན་ཡོད་པའི་ནན་བརྗོད་གནང་བཞིན་ཡོད་པ། ཕྱི་ལོ་1962ལོར་རྒྱ་དཀར་ནག་གཉིས་ཀྱི་དབར་དམག་འཁྲུག་བརྒྱབ་པ་དེ་དང་པོ་ནས་རྒྱ་ནག་གིས་འཆར་གཞི་བཀོད་སྒྲིག་བྱས་པ་ཞིག་ཡིན་ལུགས་སྲིད་སྐྱོང་མཆོག་གིས་གསུངས་ཡོད་པ། ཨ་མི་རི་ཀའི་རྒྱ་ནག་གཞུང་ཚབ་པར་ཤེས་བཞིན་གྱི་མནར་གཅོད་ཡོད་པ་ཡིན་ནམ། གོང་དུ་གསན་པའི་གནས་ཚུལ་ཁག་དང་དེ་མིན་གཞན་བཅས་འཛམ་གླིང་གི་གསར་འགྱུར་རྗེས་སུ་རིམ་པས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་པད་མ་བདེ་ཆེན་ལགས་དང་བདེ་ཆེན་རྒྱ་མཚོ་ལགས་ནས་འཛམ་གླིང་གི་གསར་འགྱུར་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་ལ་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རང་གི་གསར་འགྱུར་ཞུ་རྒྱུའི་ཐོག་མར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ར་ཤི་ཡ་ཡིས་ཨ་རིའི་ཆབ་སྲིད་ཀྱི་ཁོར་ཡུག་ལ་གནོད་སྐྱོན་ཤུགས་ཆེ་བཏང་ཐུབ་ཡོད་པར་ཁོང་གིས་ཡིད་ཆེས་ཡོད་ལུགས་གསུངས་པ་དང་སྦྲགས། དེའི་རྒྱུ་མཚན་ནི། ར་ཤི་ཡ་ཡིས་ཕྱི་ལོ་2016ལོའི་སྲིད་འཛིན་གྱི་འོས་བསྡུའི་ནང་ལ་ཐེ་བྱུས་བྱས་པའི་ཉེས་འཛུགས་ལ་བརྟེན་ནས། ཟླ་བ་མང་པོའི་རིང་རྟོག་ཞིབ་ཀྱི་ལས་དོན་རབ་དང་རིམ་པ་ཞིག་བྱུང་བ་དེ་ཡིན་པའི་འགྲེལ་བརྗོད་གནང་འདུག། དེ་ཡང་སྐུ་ཞབས་ཊམ་གྱིས་དྲ་རྒྱའི་ཡིག་ཆུང་ཊུའི་ཊར་ཐོག་བཀོད་ཡ་ལ། གལ་ཏེ་ར་ཤི་ཡ་ཡིས་ཨ་མི་རི་ཀའི་ནང་ཁུལ་དུ་དཀྲུག་ཤིང་དབྱེན་སྦྱོར་དང་འགོག་རྐྱེན་བཟོ་ཡ་དང་ཟིང་ཆ་སློང་ཡ་བཅས་ཀྱི་དམིགས་ཡུལ་བཟུང་ཡོད་ཚེ། ད་བར་དུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཆུང་ཁག་གི་ནང་ལ་ར་ཤི་ཡའི་བྱ་སྤྱོད་ཐད་ཉན་ཞིབ་ཀྱི་ལས་དོན་ཁག་དང་། དེ་བཞིན་རྟོག་ཞིབ་ཀྱི་བྱེད་སྒོ་ཁག་དང་། སྤྱི་མཐུན་ཚོགས་པར་མི་དགའ་སྡང་ཟུང་གི་བྱ་སྤྱོད་བཅས་སྤེལ་བ་དེ་དག་གིས་ཁོང་ཚོའི་དམིགས་ཡུལ་ནི་བསམ་ཡུལ་ན་ཡོད་པ་ལས་ལྷག་པ་ཞིག་བསྒྲུབས་ཏེ། ཁོང་ཚོ་ནི་རྒྱལ་ས་མོ་སི་ཀོའི་ནང་ལ་གད་མོ་ཤོར་ནས་བསྡད་ཡོད་རེད་ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་སྲིད་འཛིན་ཊམ་གྱིས་ཁོང་གི་རྒྱལ་སྲུང་ལས་དོན་གྱི་ཐབས་ཇུས་འབྲེལ་ཡོད་HR མེག་མེ་སི་ཊར་གྱིས་གཟའ་སྤེན་པའི་ཉིན་ར་ཤི་ཡ་ཡིས་ཨ་མི་རི་ཀའི་འོས་བསྡུའི་ནང་ཐེ་བྱུས་བྱས་པའི་དཔང་རྟགས་གསལ་ཞིང་གསལ་བ་ཡོད་པའི་འགྲེལ་བརྗོད་གནང་བ་དེར་མཐའ་གཅིག་ཏུ་མོས་མཐུན་མེད་པའི་འགྲེལ་བརྗོད་གནང་འདུག། ཨབ་གྷ་ནི་སི་ཐན་ནང་གི་ཆབ་སྲིད་ཀྱི་དཀའ་རྙོག་དེ་ཤུགས་ཆེར་ཕྱིན་ན་ཡང་། ཡང་བསྐྱར་སྲིད་འཛིན་གྱིས་ཞིང་ཆེན་གྱི་སྤྱི་ཁྱབ་ཞིག་གི་ལས་གནས་གནས་དབྱུང་གཏང་རྒྱུའི་བཀའ་བཏང་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཨ་ཤ་རབ་ཇེ་ནི་ཡིས་གཞུང་དོན་ཁང་གི་ཞིང་ཆེན་ལྔའི་སྤྱི་ཁྱབ་གསར་པ་བསྐོ་གཞག་བྱེད་རྒྱུར་ཆོག་མཆན་གནང་བའི་གསལ་བསྒྲགས་བྱས་ཡོད་པ་རེད། དེའི་ནང་བྱང་ཕྱོགས་ཀྱི་ཞིང་ཆེན་ས་མན་ཅན་ཚུད་ཡོད་པ་དང་། དེའི་དམིགས་ཡུལ་ནི་ས་གནས་དོ་དམ་བྱེད་རྒྱུ་ལེགས་བཅོས་གཏོང་རྒྱུའི་ཆེད་དུ་ཡིན་ཀྱང་། འོན་ཀྱང་ས་མན་ཅན་ཞིང་ཆེན་གྱི་སྤྱི་ཁྱབ་ཨབ་དུལ་ཁ་མན་ཁ་ཐམ་གྱིས་ཞིང་ཆེན་གྱི་སྤྱི་ཁྱབ་ཀྱི་འགན་ཁུར་ནས་ལོ་གཅིག་ཙམ་ཕྱིན་ཡོད་པས། ཞིང་ཆེན་གྱི་སྤྱི་ཁྱབ་ཁོངས་ནས་སྲིད་འཛིན་ནས་ཁོང་གི་ལས་གནས་གནས་དབྱུང་བཏང་བའི་བཀའ་དེར་བརྩི་འཇོག་བྱེད་རྒྱུ་མིན་པ་དང་། བཀའ་དང་ལེན་བྱེད་ཀྱི་མིན་ཞེས་བཤད་ཡོད་པ་རེད། ཨབ་གྷ་ནི་སི་ཐན་དབུས་གཞུང་ནས་བྱང་ཕྱོགས་ཀྱི་ཞིང་ཆེན་དེའི་སྤྱི་ཁྱབ་གསར་པ་ཨབ་དུལ་ལེ་ཨབ་ར་ཧམ་བསྐོ་གཞག་བྱས་ཡོད་པ་རེད། སྤྱི་ཁྱབ་གསར་པ་ཁོང་ནི་དེ་སྔ་གྲངས་ཉུང་པ་ཤ་ཏུན་མི་རིགས་ཤིག་ཡིན་པ་དང་། དེ་སྔ་ཁོང་ཁ་ཆེའི་ཧེ་ཛི་བུ་ཨི་ཨི་སི་ལ་མི་ཟེར་བའི་སྒྲིག་འཛུགས་ཀྱི་འགོ་པ་གོ་བུ་ཏན་ཧེ་ཀམ་ཡར་གྱིས་འགོ་ཁྲིད་པའི་ཚོགས་པའི་ཁོངས་མི་ཞིག་ཡིན་པ་རེད། གོ་གནས་གནས་དབྱུང་བཏང་བའི་ཞིང་ཆེན་གྱི་སྤྱི་ཁྱབ་ནས་རེས་གཟའ་ཉི་མའི་ཉིན་ཞིང་ཆེན་དེའི་གྲོང་ཁྱེར་ནང་གསར་འགོད་ཚོགས་འདུ་ཞིག་སྐོང་ཚོགས་བྱས་ནས། མུ་མཐུད་ནས་ས་མན་ཅན་ཞིང་ཆེན་གྱི་སྤྱི་ཁྱབ་ཀྱི་འགན་འཁུར་རྒྱུའི་དམ་བཅའ་བཞག་ཡོད་པ་རེད། སྐད་འཕྲིན་དང་བོད་ནས་ཨ་མི་རི་ཀའི་རླུང་འཕྲིན་ལ་འབྱོར་བའི་གནས་ཚུལ་ཁག་ལ་ལྟར་ན། འདི་ཟླའི་ཚེས་17འམ་བོད་པའི་ལོ་གསར་ཚེས་2ཀྱི་དགོང་མོའི་ཆུ་ཚོད་7པའི་ཡས་མས་ལ་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་ལ་མེ་སྐྱོན་ཆེན་པོ་སོང་བྱུང་ཡོད་འདུག། འདི་གར་གསར་འགྱུར་མཁོ་སྤྲོད་པ་ཁག་ཅིག་གིས་བྱས་ན། མེ་སྐྱོན་བྱུང་ས་གཙོ་བོ་གཙུག་ལག་ཁང་གི་རྒྱབ་ཕྱོགས་སུ་ཡོད་པའི་ལྷ་སའི་ཇོ་བོ་རིན་པོ་ཆེའི་སྐུ་དང་དེ་མིན་གྱི་རྩ་ཆེའི་སྐུ་གསུང་ཐུགས་རྟེན་ལ་མེ་སྐྱོན་བྱུང་མེད་ཚུལ་ཀྱང་ད་བར་དུ་དངོས་འབྲེལ་གནས་སྟངས་ཇི་ཆགས་ཀྱི་ཐོག་ལ་ངེས་གཏན་ཅིག་ཤེས་རྟོགས་ཡོང་གི་མེད་པ་རེད། གསར་འགྱུར་བརྒྱུད་ལམ་ཁག་ཅིག་གིས་བྱས་ན། གཙུག་ལག་ཁང་གི་འགྲོ་ལམ་ཚང་མ་བཀག་ནས་ཡོད་པར། མེ་སྐྱོན་ཏན་ཏན་གང་དུ་དང་ཚབས་ཆེ་ཆུང་ག་འདྲ་བྱུང་མིན་ཐོག་ལ་བརྗོད་ཁག་པོ་ཆགས་ཡོད་པའི་འགྲེལ་བརྗོད་བྱས་འདུག་ཡང་། གཞུང་གཉེར་གྱི་གསར་འགྱུར་ཁག་ནས་གནས་ཚུལ་བྱས་ན། ད་རེས་གཙུག་ལག་ཁང་གི་ཁུལ་དེར་མེ་སྐྱོན་བྱུང་ཀྱང་གནོད་སྐྱོན་ཆེ་བ་གང་ཡང་བྱུང་མེད་པ་མ་ཟད། མེ་འབར་མཚམས་དེར་མེ་གསོད་རུ་ཁག་དང་ས་གནས་མི་དམངས་ཀྱིས་མེ་བསད་ཟིན་ཡོད་པའི་གནས་ཚུལ་བརྗོད་ཡོད་པ་རེད། དེ་ཡང་སྤྱི་ཚོགས་དྲ་འབྲེལ་གྱི་ཐོག་བརྗོད་པར་གཞིགས་ན། གཙུག་ལག་ཁང་དང་འབྲེལ་ནས་ཡོད་པའི་རྨེ་རུ་རྙིང་པའི་འཁྲིས་ཀྱི་མ་ཎི་ལྷ་ཁང་དུ་མེ་སྐྱོན་བྱུང་བ་དང་། དེ་བཞིན་གཙུག་ལག་ཁང་གི་དགེ་འདུན་པའི་གྲྭ་ཤག་ལ་མེ་སྐྱོན་བྱུང་ཡང་བྱུང་བ་རེད་ཅེས་བརྗོད་དེ། གཙུག་ལག་ཁང་རང་ལ་གནོད་སྐྱོན་བྱུང་མེད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་མི་རི་ཀའི་རྒྱལ་ནང་གསང་བའི་ལས་ཁང་མནའ་འབྲེལ་བརྟག་དཔྱད་ཁང་FBI་ཡིས་ལོ་ན་19་ཡིན་པའི་ལོ་གཞོན་སྐྱེས་པ་དེས་གཟའ་འཁོར་སྔོན་མ་ཕོ་ལོ་རི་ཌའི་སློབ་གྲྭ་འབྲིང་བ་ཞིག་གི་ནང་སློབ་ཕྲུག་ཁྱོན་ཆེ་རྐྱེན་ལམ་ལ་མ་བཏང་བའི་སྔོན་ལ་དོགས་གཞིའི་གནས་ཚུལ་མང་པོ་ལྷོད་ཉེས་ཤོར་ཡོད་པའི་སྐྱོན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཁྲམ་གྱིས་རེས་གཟའ་སྤེན་པའི་དགོང་དྲོ་ཁོང་གི་ཊུའི་ཊར་དྲ་རྒྱའི་ཐོག་གསུངས་དོན། ཧ་ཅང་སྐྱོ་སྣང་སྐྱེ་དགོས་པ་ཞིག་རེད། མནའ་འབྲེལ་བརྟག་དཔྱད་ཁང་དེ་FBI་ཡིས་ཕོ་ལོ་རི་ཌའི་མི་གསོད་ཀྱི་དྲག་སྤྱོད་སྤེལ་མཁན་དེས་སྔོན་བརྡ་བཏང་བ་ཡོད་ཚད་ལ་དོ་སྣང་བྱེད་རྒྱུ་འཐུས་ཤོར་བཏང་ཡོད་པ་རེད། ཁོང་ཚོས་དུས་ཚོད་ཧ་ཅང་རིང་པོ་ཞིག་བཏང་ནས། སྔོན་ཌོ་ནལ་ཁྲམ་གྱི་འོས་བསྡུའི་ཚོགས་ཆུང་དང་ར་ཤི་ཡའི་དབར་འབྲེལ་བ་ཡོད་མེད་ཀྱི་དཔང་རྟགས་འཚོལ་ཞིབ་བྱེད་རྒྱུའི་ཆེད་བཏང་ཡོད་པས། ཁྱེད་རང་ཚོར་ཕྱིར་ལོག་བྱས་ནས་སོ་སོའི་ཆེད་ལས་བྱས་པ་ཡིན་ན། ང་ཚོ་ཚང་མ་སྤོབས་པ་སྐྱེ་དགོས་པ་ཡོང་གི་རེད་ཞེས་སྲིད་འཛིན་ནས་འགྲེལ་བརྗོད་བྱས་འདུག་རེས་གཟའ་པ་སངས་ཉིན་ཨ་མི་རི་ཀའི་རྒྱལ་ནང་གསང་བའི་ལས་ཁུངས་FBI་ཡིས་ད་རེས་ཀྱི་གནས་ཚུལ་དེའི་ཐད་འཐུས་ཤོར་ཕྱིན་པ་ཁས་ལེན་བྱས་ཡོད་པ་དང་། སྐབས་འཕྲལ་གྱི་བྱེད་ཐབས་སྤེལ་མ་ཐུབ་པ་ནི་ཟླ་བ་དང་པོའི་ཚེས་15་ཉིན་མི་གསོད་ལག་དམར་བ་ནེ་ཀོ་ལཱས་ཁོ་ཚོ་དང་འབྲེལ་བ་དམ་ཟབ་ཡོད་པའི་མི་ཞིག་ནས་FBI་ལ་ཁ་པར་བཏང་ནས། ཁོ་པས་མི་གསོད་ཀྱི་བྱ་བ་བྱེད་རྒྱུའི་འདོད་པ་ཡོད་པ་སོགས་བློ་འཚབ་ཡོད་པའི་བྱེ་བྲག་གི་གནས་ཚུལ་མང་པོ་མཁོ་འདོན་བྱས་ཡོད་ན་ཡང་། དེར་དོ་སྣང་བྱུང་མེད་པའི་གསལ་སྟོན་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་འཛམ་གླིང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། ད་ནས་ཟླ་བ་6་གི་སྔོན་ལ་དབྱིན་ཇིའི་རྒྱལ་ས་ལོན་ཌོན་དང་གྲོང་ཁྱེར་མན་ཆེ་སི་ཊར་ཡི་ནང་ལ། མཐའ་ལྷུང་ལྟ་སྤྱོད་ཅན་གྱི་ཁ་ཆེ་བའི་སེམས་འགུལ་ཐེབས་པའི་མཇུག་འབྲས་ཀྱི་དོན་རྐྱེན་ཁག་ཅིག་བྱུང་བའི་རྗེས། དབྱིན་ཇིའི་སྲིད་བློན་ལྕམ་ཐེ་རེ་ས་མེ་ཡིས་ད་ནི་དབྱིན་ཡུལ་གྱི་ནང་ལ་ཁ་ཆེ་ཆོས་དད་པའི་གནས་སྟངས་ཐོག་ལ་ངོ་ཚ་ཁ་སྐྱེངས་རང་བཞིན་གྱི་གྲོས་མོལ་བྱེད་པའི་དུས་ལ་སླེབས་བཞག་ཅེས་གསུངས་ཡོད་པ་རེད། ཁོང་གི་གཏམ་བཤད་དེ་ནི་དབྱིན་ཡུལ་ནང་གི་ཁ་ཆེའི་ཆོས་དད་པ་ཚོས་མཐའ་ལྷུང་ལྟ་སྤྱོད་ཅན་གྱི་ཁ་ཆེ་དྲག་འཐབ་པར་གདོང་ལེན་ཚུལ་བཞིན་བྱེད་རོགས་བྱེད་ཀྱི་མེད་པའི་གོ་རྒྱུ་བཏང་ཡོད་འདུག་དེ་ལྟར་ཡིན་ན་ཡང་། དབྱིན་ཡུལ་ནི་ཡོ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་མིའི་གྲས་ནས་མར་ཐོན་ཕྱོགས་ཀྱི་ལས་དོན་ནང་ལ་མགོ་འཁོར་ནས་ལུས་ཏེ། ད་བར་དུ་གནད་དོན་དེའི་ཐད་ལ་ལག་པ་འཆང་མ་ཐུབ་པར་ལས་ཡོད་པ་རེད། ཡང་དབྱིན་ཡུལ་དང་མི་འདྲ་བར། ད་ཆ་ཧྥ་རན་སི་ཡི་སྲིད་འཛིན་ཨེ་མེ་ནུ་ཨེལ་མེ་ཁི་རོན་གྱིས་ཧྥ་རན་སི་ཡི་ནང་ལ་ཁ་ཆེའི་གནས་སྟངས་ཐོག་ལ་ལེགས་བཅོས་གཏོང་ཕྱོགས་ཐད་གྲོས་འཆར་ཞིག་བཏོན་ཡོད་པ་དང་། གྲོས་འཆར་དེའི་ནང་ལ་དང་ཐོག་དེར་ཡུལ་དེའི་ནང་ཡོད་པའི་ཁ་ཆེ་བ་ཚོར་ཨ་རབ་ཀྱི་ཡུལ་གྲུ་ཁག་ནས་དཔལ་འབྱོར་གྱི་མཐུན་འགྱུར་ལེན་རྒྱུ་མེད་པ་བྱེད་ཡ་དེ་ཡིན་པ་རེད། ར་ཤི་ཡའི་གསར་ཁང་གིས་གནས་ཚུལ་སྤེལ་གསལ་བྱས་ན། མེ་མདའ་འཁྱེར་བའི་མི་གཅིག་གིས་བྱང་ཕྱོགས་ཁོ་སི་ས་ཁུལ་གྱི་ད་སི་ཏན་ས་གནས་ཀྱི་མཆོད་ཁང་ཞིག་གི་ཕྱི་ལ་སྨོན་ལམ་གསོལ་འདེབས་ཚར་ནས། མཆོད་ཁང་ནས་ཁ་བྲལ་འགྲོ་མཁན་གྱི་མི་ལ་མེ་མདའ་བརྒྱབ་ནས། ཉུང་ཤོས་ལ་ཡང་མི་ལྔ་རྐྱེན་ལམ་ལ་བཏང་བ་དང་། མི་ལྔ་ལ་རྨས་སྐྱོན་ཕོག་པ་བཤད་བཞག་ར་ཤི་ཡ་ཐ་སི་སི་གསར་ཁང་གིས་གནས་ཚུལ་སྤེལ་དོན། མེ་མདའི་རྒོལ་རྡུང་དེ་ནི་རེས་གཟའ་ཉི་མའི་ཉིན། ཁ་ཛི་ཡར་གྲོང་ཚོའི་མཆོད་ཁང་གི་ཕྱི་ལ་བྱུང་བ་དང་། མེ་འཕེན་བྱེད་མཁན་མི་དེ་ཉེན་རྟོག་པས་རྐྱེན་ལམ་ལ་བཏང་བའི་འགྲེལ་བརྗོད་བྱས་འདུག་ཁ་ཛི་ཡར་གྲོང་ཚོའི་འགོ་ཁྲིད་ཨ་ལེ་ཛན་ཌར་ཤོ་པོ་ལོབ་ཀྱིས་ཐ་སི་སི་གསར་ཁང་ལ་བརྗོད་དོན། ད་རེས་ཀྱི་རྒོལ་རྡུང་དེའི་ནང་ཉེན་རྟོག་པ་གཉིས་ཚུད་པའི་མི་ལ་ཤི་རྨས་ཕོག་པའི་འགྲེལ་བརྗོད་བྱས་བཞག་མི་གསོད་ཀྱི་བྱ་སྤྱོད་སྤེལ་མཁན་དེ་ལོ་22་ཡིན་པ་དང་། ས་གནས་དེའི་མི་ཡིན་ཡང་། ཡིན་ནའི་ཁོ་པའི་མིང་ད་ལྟ་གསལ་སྟོན་གང་ཡང་བྱས་མེད་པ་རེད། གཞུང་འབྲེལ་གསར་ཁང་ཐ་སི་སི་ཡིས་འགྲེལ་བརྗོད་དེའི་ཐད་བྱས་ཡོད་པ་དང་། ད་རེས་ཀྱི་མི་གསོད་ཀྱི་བྱ་སྤྱོད་སྤེལ་མཁན་དེ་ཁ་ཆེ་དྲག་སྤྱོད་པ་ཨི་སི་ལ་མི་སི་ཊེཊ་ཟེར་བའི་དྲག་སྤྱོད་ཚོགས་པ་དེ། དྲག་སྤྱོད་ཀྱི་ལས་འགུལ་དུ་ཁོ་པ་ཚོས་སྤེལ་བ་ཞིག་ཡིན་པ་བཤད་ཡོད་ན་ཡང་། ཁོང་ཚོའི་མི་ཡིན་པའི་དཔང་རྟགས་གང་ཡང་གསལ་བརྗོད་བྱས་མེད་པ་རེད། ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས་ཨི་རན་གྱིས་ལོ་ཁ་ཤས་ཀྱི་ནང་ཚུན་ལ་རྡུལ་ཕྲན་འབར་རྫས་བཟོ་གི་རེད་ཅེས་ཉེན་བརྡ་བཏང་འདུག་གོང་ཞུས་ཀྱི་གཏམ་བཤད་དེ་ནི་སྐུ་ཞབས་ནེ་ཐན་ཡ་ཧུ་ཡིས་ཁ་སང་གཟའ་ཉི་མའི་ཉིན་ མུ་ནིག་གི་ནང་ལ་འཚོགས་པའི་བདེ་སྲུང་ལྷན་ཚོགས་ཀྱི་ཐོག་བརྗོད་པ་ཞིག་ཡིན་པ་དང་། དེའི་སྐབས་སུ་ཁོང་གིས་ཨི་རན་གྱིས་རྡུལ་ཕྲན་འབར་རྫས་བཟོ་གཏན་ཡིན་པ་སྡིགས་རའི་ཐེར་འདོན་དང་འབྲེལ་དཀྱིལ་ཤར་མངའ་ཁུལ་གྱི་བདེ་འཇགས་ལ་གནོད་སྐྱོན་དོ་ཕོག་ཡོང་ཉེན་ཡོད་པའི་ཉེན་བརྡ་བཏང་ཡོད་པ་རེད། རྒྱལ་ནང་དུ་གནོན་ཤུགས་དང་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་ཐོག་ལ་ཁྲིམས་སྦྱོར་བྱེད་སྲིད་པའི་ཨི་སི་རལ་གྱི་སྲིད་བློན་དེ་ཡིས་ཨི་རན་གྱི་བྱ་སྤྱོད་ཐོག་ལ་ཞིབ་ཕྲ་ཐེར་འདོན་བྱས་ཏེ། ཨི་རན་ལ་དཔལ་འབྱོར་ཉེས་ཆད་ཆག་ཡང་བཏང་པ་དེ་ལ་ཕན་ཐོགས་གང་ཡང་བྱུང་མེད་པའི་འགྲེལ་བརྗོད་བྱས་འདུག། ཨི་རན་གྱི་གཞུང་འབྲེལ་གསར་ཁང་ནས་བརྗོད་དོན། ཨི་རན་གྱི་རྒྱལ་ནང་འགྲུལ་སྐྱེལ་གནམ་གྲུ་ཞིག་ཛ་ག་རུ་སི་རི་ཁུལ་ལ་འཐོར་བརླག་ཕྱིན་ཡོད་པས། གནམ་གྲུའི་ནང་ཡོད་པའི་མི་65་ཚང་མ་རྐྱེན་འདས་ཕྱིན་པའི་གསལ་སྟོན་བྱས་བཞག། དེའི་གོང་ལ་གནམ་གྲུའི་ནང་མི་66་ཡོད་པ་བཤད་འདུག། རེས་གཟའ་ཉི་མའི་ཉིན་ས་གནས་ཀྱི་དུས་ཚོད་ཞོགས་པ་གནམ་གྲུ་དེ་ཏི་རན་ནས་ཞིང་ཆེན་ཨིས་ཧྥ་ཧན་གྱི་གྲོང་ཁྱེར་ཡ་སུབ་ཇི་ལ་འགྲོ་མཁན་ཡིན་པ་དང་། འཕུར་ས་ནས་འགྲོ་ཡུལ་བར་རྒྱང་ཐག་སྤྱི་ལེ་560་ཙམ་ཡིན་པ་རེད། ཨི་རན་གྱི་མདའ་དམར་ཚོགས་པས་གསལ་སྟོན་བྱས་དོན། བརྟག་དཔྱད་འཚོལ་ཞིབ་བྱེད་མཁན་ཚོགས་ཆུང་རྐྱེན་ངན་བྱུང་ཡུལ་ས་ཁུལ་ལ་ཆེད་དོན་བྱས་པ་བཤད་ཡོད་ན་ཡང་། འོན་ཀྱང་ས་གནས་ཀྱི་གནམ་གཤིས་སྔོན་བརྡ་གཏོང་མཁན་གྱིས་ས་གནས་དེའི་གནམ་གཤིས་ཧ་ཅང་ངན་པ་བསྟན་བཞིན་ཡོད་པས། ཐད་འཕུར་གནམ་གྲུ་རྐྱེན་ངན་བྱུང་ཡུལ་ས་གནས་ལ་བབས་ཐུབ་མེད་པའི་འགྲེལ་བརྗོད་བྱས་འདུག། ལ་ཐི་ཝེ་ནི་ཡའི་སྲིད་བློན་མ་རིས་ཀུ་སི་ནེ་ཆི་ཡིས་ཁོང་གི་ཡུལ་དང་ཡོ་རོབ་གླིང་ཆེན་བཅས་པར་ཡུལ་གྱི་དབུས་དངུལ་ཁང་གི་སྤྱི་ཁྱབ་དེར་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་ཐོག་འཛིན་བཟུང་བྱུང་ཡོད་ན་ཡང་། ས་གནས་ནང་ལ་ཞི་བདེ་ལྷིང་འཇགས་ཡོད་པ་ལས་གྲ་མ་འགྲིག་གང་ཡང་མེད་ཅེས་བརྗོད་འདུག། རེས་གཟའ་སྤེན་པའི་ཉིན་དབྱི་སི་རལ་དང་གྷ་ཛའི་ས་མཚམས་ལ་འབར་རྫས་འབར་གས་བྱས་ནས་དབྱི་སི་རལ་གྱི་དམག་མི་ཞིག་ལ་རྨས་སྐྱོན་བྱུང་ནས། དེའི་ནང་དམག་མི་གཉིས་ལ་རྨས་སྐྱོན་ཚབས་ཆེན་བྱུང་ཡོད་པ་རེད། འདི་བྷི་ཨོ་ཨེ་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་གི་ཕྱོགས་གཅིག་ཏུ་མེ་སྐྱོན་གྱི་གནས་ཚུལ་བྱུང་སྟེ། མི་རྣམས་འཇིགས་སྣང་དང་དངངས་སྐྲག་ཅི་ཆེའི་གནས་སུ་གྱར་བའི་གནས་ཚུལ་བྱུང་ནས་ཉིན་གཅིག་སོང་བའི་རྗེས་སུ། རེས་གཟའ་ཉི་མའི་ཉིན་གཙུག་ལག་ཁང་བསྐྱར་དུ་སྒོ་ཕྱེ་སྟེ། མཆོད་མཇལ་ཞུ་མཁན་དང་ཡུལ་སྐོར་སྤྲོ་འཆམ་པ་བཅས་ཧ་ཅང་མང་པོ་བང་བསྒྲིགས་ཏེ་ཡོད་པའི་སྐོར་གྱི་གནས་ཚུལ་ཞིག་གསན་རོགས་གནང་། བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་བསྐྱར་དུ་སྒོ་ཕྱེ་སྟེ། མི་རྣམས་མཆོད་མཇལ་ཞུ་བར་གཏོང་འགོ་ཚུགས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། དེ་ཡང་ཕྱི་ཟླ་དང་པོའི་ཚེས་པ་17་རེས་གཟའ་སྤེན་པའི་ཉིན་ཏེ། བོད་ཀྱི་ལོ་གསར་ཚེས་པ་2་ཉིན་གྱི་ཕྱི་དྲོའི་ཆུ་ཚོད་6་དང་སྐར་མ་40་ཡས་མས་ཤིག་ལ། ཇོ་ཁང་གི་གཞོགས་གཅིག་ལ་མེ་སྐྱོན་བྱུང་ཡོད་པའི་བརྙན་པར་མང་པོ་ཞིག་སྤྱི་ཚོགས་དྲ་ལམ་ཁག་ཐོག་ཐོན་ཡོད་སྟབས། བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་གཙོ་བོར་གྱུར་བའི་མི་ཧ་ཅང་མང་པོ་བློ་འཚབ་ཅི་ཆེའི་གནས་སུ་གྱར་བའི་གནས་ཚུལ་བྱུང་ཡོད་པ་དང་། ཡིན་ན་ཡང་ད་ལྟ་གནས་ཚུལ་ཁག་ཐོན་གསལ་ལྟར་ན། རྩ་བའི་གཙུག་ལག་ཁང་དུ་མེ་སྐྱོན་གྱི་གནས་ཚུལ་ཞིག་བྱུང་ཡོད་ན་ཡང་། རྩ་ཆེའི་གཙུག་ལག་ཁང་གི་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནིའི་སྐུ་བརྙན་ལ་སོགས་པའི་སྐུ་གསུང་ཐུགས་རྟེན་རྩ་ཆེན་ཧ་ཅང་མང་པོ་ཡོད་པ་དེ་དག་ལ་སྐྱོན་གང་ཡང་མ་བྱུང་བར། མེ་སྐྱོན་གྱི་གནས་ཚུལ་དེ་བྱུང་ནས་ཉིན་གཅིག་སོང་བའི་རྗེས་སུ། གཟའ་ཉི་མའི་ཉིན་རྒྱ་གཞུང་གི་འགོ་ཁྲིད་མི་སྣས་བར་སྐོར་ཁྲོམ་གཞུང་དང་གཙུག་ལག་ཁང་བསྐྱར་དུ་སྒོ་ཕྱེ་སྟེ། མི་རྣམས་མཆོད་མཇལ་ལ་གཏོང་འགོ་ཚུགས་ཡོད་པའི་སྐོར། རྒྱ་ནག་གཞུང་གཉེར་ཤིན་ཧྭ་གསར་སྤེལ་ཁང་གིས་གནས་ཚུལ་སྤེལ་འདུག། ཤིན་ཧྭ་གིས་ཚེས་18་རེས་གཟའ་ཉི་མའི་ཉིན་སྤེལ་བའི་གནས་ཚུལ་དེའི་ནང་མུ་མཐུད་བརྗོད་དོན་ལྟར་ན། མེ་སྐྱོན་གྱི་གནས་ཚུལ་དེ་བྱུང་མ་ཐག་པར། གཙུག་ལག་ཁང་གི་གཡས་གཡོན་དུ་ཡོད་པའི་མེ་གསོད་རུ་ཁག་གི་མི་སླེབས་ཏེ། མེ་གསོད་ཀྱི་ལས་དོན་སྤེལ་ནས། མེ་གང་མགྱོགས་བསད་ཐུབ་པ་དང་། མེ་སྐྱོན་དེ་ནང་མི་ལ་ཤི་རྨས་ཀྱི་གནས་ཚུལ་གང་ཡང་བྱུང་མེད་ཅིང་། གཟའ་ཉི་མའི་ཉིན་གཙུག་ལག་ཁང་བསྐྱར་དུ་སྒོ་ཕྱེ་བའི་སྐབས། ཇོ་ཁང་གི་ནང་སོགས་ལ་མེ་སྐྱོན་བྱུང་བའི་རྣམ་པ་གང་ཡང་མི་འདུག་ཅེས་བརྗོད་འདུག། བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་ནི་མི་ལོ་1300་ལྷག་གི་གོང་དུ་ཆོས་རྒྱལ་སྲོང་བཙན་སྒམ་པོས་བཞེངས་གྲུབ་གནང་བའི་གནའ་བོའི་གཙུག་ལག་ཁང་རྩ་ཆེན་ཞིག་ཡིན་ཞིང་། དེའི་ནང་བཞུགས་པའི་རྟེན་གཙོ་བོ་ཇོ་བོ་ཤཱཀྱ་མུ་ནིའི་སྐུ་བརྙན་ཆེན་པོ་ཞིག་ཡོད་པ་དེ་ནི། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་ན་12་ལ་ཕེབས་པའི་སྐབས་ཀྱི་སྐུ་བརྙན་ཞིག་ཡིན་པས། ཤིན་ཏུ་རྩ་ཆེན་ཡིན་པ་དེ་ཐོག་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ལ་སོགས་པའི་སྐུ་གསུང་ཐུགས་རྟེན་བྱིན་ཅན་ཧ་ཅང་མང་པོ་བཞུགས་ཡོད་པས། ད་རེས་མེ་སྐྱོན་བྱུང་བའི་སྐོར་གནས་ཚུལ་དེ་འདྲ་ཐོན་པའི་སྐབས། བོད་མི་རྣམས་ཀྱི་སེམས་ལ་བློ་འཚབ་ཧ་ཅང་ཆེན་པོ་བྱུང་ཡོད་པ་རེད། རྒྱང་ནས་བརྒྱབ་པའི་བརྙན་པར་གཅིག་གི་ནང་། གཙུག་ལག་ཁང་གི་ནང་ནས་ཡིན་དང་སྐུ་རྒྱབ་ཏུ་ཡིན་གསལ་བོ་བརྗོད་མི་ཤེས་པའི་མེ་ཕུང་ཆེན་པོ་ཞིག་བར་སྣང་གི་ཁམས་ལ་འཕྱུར་བཞིན་པ་མཐོང་རྒྱུ་ཡོད་པ་དང་། བརྙན་པར་དེ་ལེན་མཁན་དང་ཉེ་འཁོར་དུ་ཡོད་མཁན་བོད་མི་རྣམས་ཀྱིས་ཇོ་ཁང་ལ་གནོད་སྐྱོན་ཆེན་པོ་མི་འབྱུང་བའི་གསོལ་བ་སྨོན་ལམ་འདེབས་བཞིན་པ་ཡང་གོ་རྒྱུ་ཡོད་འདུག། རྩ་བའི་མེ་སྐྱོན་གྱི་གནས་ཚུལ་དེ་བྱུང་མ་ཐག་པར་རྒྱ་ནག་གཞུང་གི་ཉེན་རྟོག་པས་གཙུག་ལག་ཁང་གི་གཡས་གཡོན་བར་སྐོར་ཁྲོམ་གཞུང་ལ་བཀག་རྒྱ་བསྡམས་ཏེ་དམ་དྲག་ཆེན་པོ་བྱས་པའི་རྐྱེན་གྱིས། མེ་སྐྱོན་དངོས་འབྲེལ་གཙུག་ལག་ཁང་གི་ཕྱོགས་གང་དུ་བྱུང་བ་ཡིན་དང་། བྱུང་རྐྱེན་ཇི་ཡིན་དང་། དེ་བཞིན་མེ་སྐྱོན་གྱི་གནོད་འཚེ་ཆེ་ལོས་ཇི་འདྲ་བྱུང་ཡོད་པ་སོགས་ཀྱི་སྐོར་གནས་ཚུལ་ཞིབ་ཕྲ་ཤེས་རྟོགས་ཐུབ་རྒྱུ་ཁག་པོ་ཆགས་ཡོད་པ་དང་། གནས་ཚུལ་ཐོན་པ་འགའ་ཞིག་གི་ནང་བརྗོད་དོན་ལྟར་ན། མེ་སྐྱོན་བྱུང་ཡུལ་གཙོ་བོ་ལྷ་མོ་དྲག་མོའི་མགོན་ཁང་ཡིན་པའི་སྐོར་ལ་གནས་ཚུལ་ཐོན་གྱི་ཡོད་པ་རེད། དེའི་བར་ན་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་སྐོར་གྱི་གནས་ཚུལ་འདིའི་ཐད། ད་རིང་གསར་འགོད་གསལ་བསྒྲགས་ཤིག་སྤེལ་འདུག་པ་དེའི་ནང་། རྒྱ་ནག་གཞུང་གི་འགོ་ཁྲིད་མི་སྣས་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་སྐོར་གནས་ཚུལ་གསལ་པོ་འགྲེལ་བརྗོད་མི་བྱེད་པར། ལམ་འབྲས་བར་སྐོར་ལ་བཀག་རྒྱ་བསྡམས་ཏེ་དམ་དྲག་བྱས་པ་དང་། གཞུང་གཉེར་གསར་འགྱུར་ལས་ཁང་ཁག་གིས་མེ་སྐྱོན་བྱུང་མ་ཐག་མེ་གསོད་རུ་ཁག་གིས་མེ་བསད་པ་ཡིན་ཚུལ་སོགས་བཤད་པ་དང་དུས་མཚུངས། ཡང་ས་གནས་ཀྱི་བོད་མི་རྣམས་ལ་མེ་སྐྱོན་དེའི་སྐོར་ཕྱི་ལ་གནས་ཚུལ་དང་བརྙན་པར་སོགས་རྩ་བ་ནས་ཁྱབ་སྤེལ་བྱེད་མི་ཆོག་པའི་དམ་དྲག་བྱས་པ་མ་ཟད། བོད་ནང་གི་སྤྱི་ཚོགས་དྲ་ཚིགས་ཁག་གི་ཐོག་མེ་སྐྱོན་དེའི་སྐོར་གནས་ཚུལ་ཐོན་པ་དག་ཀྱང་ལམ་འབྲས་ཕྱིར་བསྡུ་བྱས་ཏེ་ལྟ་ཀློག་བྱེད་རྒྱུ་མེད་པ་བཟོས་པ་སོགས་ཀྱི་བྱ་ཐབས་སྤེལ་ཡོད་སྟབས། བོད་མི་རྣམས་ཀྱིས་ཧ་ཅང་རྩ་ཆེར་ངོས་འཛིན་བྱེད་པའི་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་ལ་རྒྱ་གཞུང་གི་མི་སྣས་བཤད་པ་ལས་ལྷག་པའི་མེ་སྐྱོན་གྱི་གནོད་འཚེ་བྱུང་མེད་དམ་སྙམ་པའི་བློ་འཚབ་ཆེན་པོ་བྱེད་དགོས་པ་ཞིག་ཀྱང་ཆགས་ཡོད་ཅེས་འགྲེལ་བརྗོད་གནང་འདུག། ལྷ་སའི་གཙུག་ལག་ཁང་ནི་སྐུ་གསུང་ཐུགས་རྟེན་བྱིན་ཅན་ཧ་ཅང་མང་པོ་བཞུགས་པའི་གནས་རྩ་ཆེན་ཞིག་ལ་བོད་མི་རྣམས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་པ་ཙམ་དུ་མ་ཟད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་འོག་ཡོད་པའི་གནའ་བོའི་རིག་གཞུང་ཤུལ་བཞག་གི་ཁོངས་སུ་ཡང་ཡོད་པས། གཙུག་ལག་ཁང་ནི་རྒྱལ་སྤྱིའི་གཅེས་ནོར་གྱི་གྲས་ཤིག་ཀྱང་ཡིན་ཞིང་། བོད་མིའི་ངོས་ནས་བྱས་ན། དེ་ལྟར་ཆོས་ཕྱོགས་ཀྱི་ཆ་ནས་རྩ་ཆེའི་གནས་ས་ཞིག་ཡིན་པ་ཙམ་དུ་མ་ཟད། ཆབ་སྲིད་ཀྱི་ཆ་ནས་ཀྱང་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་ཀྱི་ཞི་རྒོལ་ལས་འགུལ་རིམ་པ་ཐོན་ས་ཞིག་ཏུ་ཡང་གྱུར་ཡོད་པ་རེད། འདི་VOA རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གསར་པ་སྐུ་ཞབས་Cyril Ramaphosa ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་གནང་ཡོད་པའི་སྐོར། ལྷོ་ཨ་ཧྥེ་རི་ཀར་ཡོད་པའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་སུ་རྒྱལ་མཚན་ཚེ་རིང་ལགས་ཀྱིས་གནས་འདྲི་ཞུས་པའི་གནས་ཚུལ་ཞིག་གསན་རོགས་གནང་། ལྷོ་ཨ་ཧྥེ་རི་ཀ་ནང་ལ་ཡོད་པའི་ཨ་ནི་ང་ཚོ་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། སྐུ་ངོ་ད་ཉེ་དུས་ད་དེ་ལྷོ་ཨ་ཧྥེ་རི་ཀའི་ད་ལྟ་སྲིད་འཛིན་ལ་ཡ་ཅིག་འགྱུར་བ་བྱུང་རྗེས་སྲིད་འཛིན་གསར་པ་འདྲ་སླེབས་རྗེས་ཨ་ནི་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཁོང་རྣམ་ཚོ་ཡ་ཅིག་བཀྲ་ཤིས་བདེ་ལེགས་ཕྱག་བྲིས་དང་འབྲེལ་གནང་ཤེས་ཙང་དེ་ཚོའི་ནང་དོན་དེ་ག་འདྲ་ག་འདྲ་ནང་ཅིག་འགྲེལ་བརྗོད་གནང་ན་ཞུ། ནང་དོན་དམིགས་བསལ་ད་ཁོ་རང་ད་ལྟ་སྲིད་འཛིན་ལ་འདེམས་ཐོན་བྱུང་དགོས་ཀྱི་ཡོད་རེད་བ། ལགས་རེད། དེའི་ཐོག་ལ་ད་འཚམས་འདྲི་ཞུ་ཡས་དང་ཨ་ནི་གཙོ་བོ་གཅིག་འདི་རེད། ཨ་ནི་དེ་ནི་སྐུ་ངོ་ག་རེ་གསུངས་ཡོད་ཟེར་ན་ད་སྔོན་མ་ད་ལྟ་South Africa ད་ལྟ་ད་ག་ཚོད་རེད། རང་དབང་གི་འཐབ་རྩོད་གནང་དུས་ག་ནས་ད་ལྟ་སྲིད་འཛིན་ད་ལྟའི་མི་རང་སྐུ་ངོ་སྲིད་སྐྱོང་དེ་དུས་ཧར་ཝརཌ་ལ་ཡོད་པའི་སྐབས་ལ་ཁོ་རང་ཅིག་ཕེབས་ས་རེད། ལགས། ཕེབས་བྱས་བྱས་ཨ་ནི་ལེགས་གསོལ་ཅིག་གནང་བྱས་དེའི་གི་དྲན་གསོ་འདི་ཚོ་བཏང་ཡོད་རེད། ད་འདུག་པ་ང་རང་སྔོན་མ་ཨ་ནི་ཧར་ཝརཌ་ཁྲིམས་ཀྱི་སློབ་སྦྱོང་གནང་དུས་ག་ནས་ཨ་ནི་ཁྱེད་རང་གིས་ཕེབས་བྱས་བྱས་ཨ་ནི་གསུང་བཤད་གནང་བ་འདི་ཚོ་ཨ་ནི་ཡིད་ལ་ལྷང་ལྷང་ག་ཚོད་བར་ད་དྲན་གྱི་འདུག་ཟེར་བ། ཨ་ནི་ལྷག་པར་དུ་ད་སོའུ་ཐ་ཨ་ཧྥེ་རི་ཀའི་ཨ་ནི་ད་རྩ་ཁྲིམས་དང་དེ་ཚོ་ད་འཛམ་བུ་གླིང་ནང་ནས་ཧ་ཅང་གི་ཡར་ཐོན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། རང་དབང་དང་ཞི་བདེ་ཞེ་དྲག་གི་གུ་ཡངས་དང་འདི་འདྲ་ཡིན་དུས་ག་ན་འདི་གི་ནང་དོན་དེ་ཨ་ནི་དངོས་སུ་ཁོ་རང་ག་ཚོད་རེད། འདི་རྩ་ཁྲིམས་འདི་ཡིག་ཐོག་ནས་མ་གནས་པ་ཙམ་མ་ཡིན་པར་ཨ་ནི་དོན་དངོས་སུ་ཨ་ནི་ལག་ལེན་འཁེལ་གྱི་ཨ་ནི་རེ་བ་བྱེད་ཀྱི་ཡོད། འདི་ཡིན་དུས་ག་ནས་ད་ང་ཚོ་འདི་རང་རེད། ད་གཙོ་བོ་ད་ལྟ་ཁོང་གི་ད་ལྟ་ཕྱག་བྲིས་ནང་ལ་ད་འདི་རང་རེད། ཁོ་རང་འཚམས་འདྲི་ཞུ་ཡས་དང་ཨ་ནི་ང་ཚོའི་གི་རེ་བ་དང་ཨ་ནི་འདི་བྱེད་ཀྱི་ཡོད། འོ་འདི་བསམ་གྱི་རེད། ལགས་སོ། རྩ་བའི་ཅིག་ལྷོ་ཨ་ཧྥེ་རི་ཀའི་གི་གཞུང་འཛིན་ཚོགས་པ་དང་གང་ཅི་སྔོན་མ་ད་ལྷོ་ཨ་ཧྥེ་རི་ཀའི་གི་ད་མི་རིགས་ནག་པོའི་སྲིད་འཛིན་དང་པོ་གནང་མཁན་ནེལ་སན་མན་ཌེ་ལ་གི་ད་སྲིད་དོན་ཚོགས་པ་དེ་རེད་བ། ལགས་རེད། ཨ་ནི་ད་སྔོན་མ་ནེལ་སན་མན་ཌེ་ལ་གིས་ཅིག་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གནང་པའི་སྐབས་སུ་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ཕེབས་པ་ལ་ཐེངས་མ་གཅིག་གཉིས་བྱུང་གནང་ཐུབ་རེད། ཨ་ནི་ད་ག་ནང་བཞིན་ཁོ་རང་ཡང་ད་མཇལ་འཕྲད་བྱུང་ཡོད་རེད། བྱས་ཙང་དེའི་གཞུག་གུ་ཡ་ད་ཅིག་ནེལ་སན་མན་ཌེ་ལ་ཅིག་ད་དགོངས་པ་རྫོགས། དེའི་གཞུག་གུ་ད་སྲིད་འཛིན་ གསར་པ་འདྲ་སླེབས་བྱས། ཨ་ནི་ཅིག་ད་རྒྱ་ནག་དང་ལྷོ་ཨ་ཧྥེ་རི་ཁའི་བར་ལ་ཡ་ཅིག་འབྲེལ་བ་དེ་ཅིག་ཞེ་པོ་ཅིག་ཡར་རྒྱས་བྱུང་། ཨ་ནི་ཅིག་ང་ཚོ་རྒྱལ་བ་རིན་པོ་ཆེ་ཕར་ཆིབས་གནང་དེ་ཚོ་ལ་ཅིག་གཞུང་གསར་པ་དེ་ཚོ་ཅིག་ད་ཅིག་ཁོ་རང་ཚོ་རྒྱ་མིའི་ད་གནོན་ཤུགས་ལ་ཡ་ཅིག་མགོ་སྒུར་བའི་བཟོ་འདྲ་བྱས་བྱས་ཅིག་དེ་ཐོངས་མཆན་བི་ཟ་ཚོ་ཅིག་ཁ་ཐུག་ལ་ཡ་ཕུལ་མ་ཐུབ་པའི་བཟོ་འདྲ་བྱས་བྱས། ཨ་ནི་ཅིག་ང་ཚོ་སྐུ་མདུན་དེ་ཆིབས་གནང་མ་ཐུབ་ཡ་འདྲ་གི་གནས་ཚུལ་འདྲ་བྱུང་ཡོད་རེད། བྱས་ཙང་མ་འོངས་པ་ལ་ཡ་ད་ཅིག་དེ་ཚོའི་ཐོག་ལ་ཡ་ཅིག་སྲིད་གཞུང་གསར་པ་དེ་ཅིག་འགྱུར་བ་འདྲ་གང་ཡོད་ན་མེད་ན། ད་རེ་བ་ཕྲན་བུ་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་གང་ཡིན་ཟེར་ན་ད་ད་ལྟའི་གི་སྲིད་འཛིན་སེ་རིལ་ར་མ་ཕོ་ཛ་གསུང་གི་ཡོད་རེད་བ། ཁོ་རང་ཨ་ནི་ག་ཟེར་བ་ད་རང་དབང་གི་འཐབ་རྩོད་ནང་ལ་ཁོ་རང་ཡང་ཕྱི་ལོགས་ལ་འདི་འདྲའི་གི་ཕྱིན་བྱས་བྱས་ད་འདི་སྔོན་ནི་ག་ཟེར་བ་རེད། ད་སྲིད་འཛིན་ཛུ་མ་འདི་ནང་བཞིན་གྱི་འདི་སྔོན་གྱི་བེ་ཀི་ཟེར་བ་རེད་བ། ཁོ་རང་ཚོ་ཕྱི་ལོགས་ལ་བཞུགས་བྱས་བྱས་ཨ་ནི་འཐབ་རྩོད་གནང་རེད་བ། ཨ་ནི་ད་ལྟ་ཛུ་མ་ད་ཞེ་དྲག་གི་ག་ཟེར་བ་རེད། ANC གི་དེའི་སྐབས་ལ་ཨ་ནི་གསང་བའི་སྒྲིག་འཛུགས་ཀྱི་འདི་རེད། ཁོ་རང་འདི་བྱས་བྱས་དམར་ཤོག་དང་འདི་འདྲ་བྱས་ནས་ཁོ་རང་གཅིག་ཡོད་རེད། ཡང་ཕྱི་ལོགས་ལ་བསྡད་བྱས་བྱས་འཐབ་རྩོད་གནང་མཁན་དེ་ཡོད་རེད། ཡིན་ན་ད་ལྟ་ར་མ་ཕོ་ཛ་ཁོ་རང་འདི་རེད། གཙོ་བོ་འདི་ང་ཚོའི་ཊེཌ་ཡུ་ནི་ཡན་ཟེར་དགོས་རེད་བ། ད་ངལ་རྩོལ་གྱི་འདི་འདྲའི་གི་ཁོ་རང་དབུ་ཁྲིད་ཅིག་གནང་ཤག་ཡིན་དུས་ག་ལ་ཁོ་རང་ད་ག་ཟེར་དགོས་རེད། ག་ལ་ག་ཙམ་གྱི་ཤེས་ཡོན་དང་ཨ་ནི་ཡག་པོ་ཡོད་ཀྱོག་ལོ་ཁྲིམས་ཀྱི་སློབ་སྦྱོང་གནང་ཤག་ཨ་ནི་འདི་རེ་བ་དང་ཨ་ནི་ཚང་མས་ཞེ་དྲག་གནང་གི་འདུག་ཨ་ནི་འདི་འདྲ་ད་ལྟའི་གི་ཅིག་བྱོས་ལ་ད་མི་ང་ཚོའི་གྲོགས་པོ་དང་དེ་ཚོ་གི་ལབ་པའི་ཞུ་གསུང་ཡ་བྱས་པ་ཡིན་ན་དེའི་སྐབས་ལ་སྔོན་མ་ད་ལྟ་སྐུ་མདུན་ལ་ད་ཐོངས་མཆན་ཕུལ་བ་མ་ཕུལ་སྐབས་ལ་ཁོ་རང་འདི་ག་ཟེར་བ་རེད། དེའི་ཐོག་ལངས་ཕྱོགས་དེ་ཡང་དེ་ཞིམ་མ་འདྲ་བ་ཅིག་ཡོད་རེད། དེ་ཕུལ་དགོས་ཀྱི་འདྲ་གསུང་གི་ཡོད་རེད། དེ་འདྲ་གསུང་གི་འདུག་ད་དེ་ཚོ་ད་འདས་པའི་གནས་ཚུལ་རེད་བ། ལགས་རེད། དངོས་ཡོད་གནས་ཚུལ་ག་རེ་མེད་ད་ལྟ་ཧ་གོ་གི་ཡོད་མ་རེད་བ། ཡིན་ནའི་ད་ལོ་10་གི་སྔོན་གྱི་གནས་ཚུལ་རེད། ཆ་ག་ཟེར་བ་དེ་རྒྱ་ནག་དང་སའུ་ཐ་ཨ་ཧྥི་རི་ཀ་གཉིས་ཀྱི་འབྲེལ་བ་དེ་ཞེ་དྲག་གི་ག་ཟེར་བ་ལྷག་པར་དུ་དཔལ་འབྱོར་དང་དེའི་ཐོག་ནས་ཞེ་པོ་ཅིག་རྒྱ་ཆེན་པོ་དེ་ཆགས་བསྡད་ཡོད་རེད། ད་ལྟ་བྷི་རིག་སི་ཟེར་ནས་རྒྱལ་ཁབ་ལྔ་ཡོད་བ། ལགས་རེད། དེའི་གི་འོག་ནས་ད་དུང་ག་ཟེར་བ་རེད། འབྲེལ་བ་དེ་གཏིང་ཟབ་ཏུ་ཕྱིན་ཡོད་རེད། དེ་ཡིན་དུས་ག་ད་སྔ་མའི་གི་དགོངས་ཚུལ་དང་ད་ལྟ་གཉིས་ཐོག་ལ་ད་གཅིག་པ་བསྡད་ཀྱི་རེད་ཞུ་ཐུབ་ཡ་ཡོད་མ་རེད། ཡིན་ནའི་ད་ལྟའི་གི་ཁ་སང་ད་ལྟ་ཁོ་རང་གི་ད་ཉིན་དང་པོའི་གསུང་བཤད་ཐོག་ལ་ཨ་ནི་ཡག་པོ་ཞེ་དྲག་གསུངས་སོང་། ཨ་ནི་ག་ཟེར་བ་ད་གང་ཅི་ཁོ་རང་གི་བསམ་ཚུལ་ག་རེ་ཟེར་ན་ད་སའུ་ཐ་ཨ་ཧྥི་རི་ཀ་ནང་ལ་ཨ་ནི་ག་ཟེར་བ་ད་ལས་མེད་དཀའ་ངལ་ཤུགས་ཆེན་པོ་ཅིག་ཡོད་རེད་བ། དེ་ཡིན་དུས་ག་ད་ཁོ་རང་གིས་ག་རེ་གསུང་གི་ཡོད་རེད་ཟེར་ན་ཨ་ནི་མེ་ནུ་ཕེག་ཅར་རིང་ཟེར་ན་རེད། བཟོ་ལས་ཀྱི་དེ་བཙུགས་དགོས་ཀྱི་འདུག་སའུ་ཐ་ཨ་ཧྥི་རི་ཀ་ནང་ལ། བཟོ་ལས་ཐོན་སྐྱེད། འདི་བཙུགས་དགོས་ཀྱི་འདུག་དེ་ཡིན་དུས་ག་ནས་ཨ་ནི་རྒྱ་ནག་གཞུང་གི་སྲིད་ཇུས་ཅིག་ཡོད་རེད་བ། ད་ག་ཁོ་ཚོས་ཀྱི་ད་ཕ་ཡ་ནི་མཐའ་མའི་བཟོས་ནས་ཅ་ལག་ཚང་མ་འདི་ནང་ལ་ད་བཙོང་ཡ་ཅིག་ཡོད་རེད། འདི་ཚོ་ནི་ཏིས་རྒྱབ་འགལ་འགྲོ་གི་རེད་བསམ་གྱི་འདུག་འདི་ང་ད་ལྟ་ཨ་ཧྥི་རི་ཀ་ནང་ལ་བསམ་ཚུལ་ཤུགས་ཆེན་པོ་ཡོད་རེད། ད་རྒྱ་གར་ནང་ལ་ཡོད་རེད་བ། དེ་ནང་བཞིན་གྱི་བསྡད་ལ་ད་ད་ལྟ་བར་དུ་ཁོ་ལྷོད་ཡངས་འདྲ་ཕྱིན་པ་རེད་བ། ཡིན་དུས་ག་ནས་ཡང་དེ་ཁོ་རང་ལ་ད་ཁོ་ཚོས་དཀའ་ངལ་མང་པོ་ཡོད་རེད། ད་ཁོ་ཚོའི་གི་ལེ་བར་ཟེར་བ་རེད་བ། ད་ང་ཚོ་དཔེ་མི་སྲིད་ཀྱི་ག་ཚོད་རེད། དཀའ་ངལ་ཡོད་རེད། དེ་ཚོ་སྤྲད་དེ་ཁོ་རེ་གུ་ལེ་ཤན་ཟེར་བ་རེད་བ། ད་ང་ཚོ་བཟོ་གྲྭ་གཉེར་མ་གཉེར་སྐབས་ལ་ད་རེ་གུ་ལེ་ཤན་མང་པོ་ཞིག་ཡོད་རེད། ག་ཚོད་བ་ད་ང་ཚོ་སྒྲིག་གཞི་རེད། དེ་ཚོ་སྤྲད་དེ་ཞེ་པོ་བཙན་པོ་བྱས་ནས་དཀའ་ངལ་མང་པོ་ཡོད་རེད། དེ་ཚོ་སྤྲད་དེ་ཁོས་ལྷུག་ཏུ་བཏང་གི་ཡིན་ཟེར་ད་མོ་དི་གིས་ཟེར་བ་ནང་བཞིན་ཡིན་དུས་ག་ནས་མ་འོངས་པ་ཏན་ཏན་ཏིས་རེ་བ་ཡོད་པའི་བཟོ་འདྲ་འདུག་ལགས་སོ། ཨ་ནི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས། ད་ང་རང་ཚོ་གི་ཞུ་རན་ཅིག་ཡོད། ད་ཅིག་རྩ་བའི་ཅིག་ད་ལུང་པ་ད་སའུ་ཐ་ཨ་ཧྥི་རི་ཀ་ས་ཚོ་ནང་ལ་ཅིག་ང་རང་ཚོ་བོད་པ་ཚོ་ལ་ཤེས་མཁན་ད་ཅིག་ང་བོད་ཚོ་ཙམ་པ་ཅིག་ཧ་གོ་མཁན་ལས་མང་ལོས་ཡོད་ན། ཡག་པོ་འདུག་ཡག་པོ་ཡོད་རེད། ད་ད་ལྟ་ད་སའུ་ཐ་ཨ་ཧྥི་རི་ཀ་ཚོ་མི་རིགས་མང་པོ་ཡོད་རེད་བ། དཀར་པོའི་མི་རིགས་ཡོད། ནག་པོའི་མི་རིགས་ཡོད་རེད་བ། ལགས་རེད། ཡིན་དུས་ག་ནས་ད་དཀར་པོ་ནང་ལ་ག་ལ་ག་ཙམ་གྱི་ནང་ཆོས་ལ་དོ་སྣང་ཡོད་མཁན་དང་དེ་འདྲས་ཡོད་རེད། ད་དེ་ཡིན་དུས་ག་ང་ཚོ་རྒྱབ་སྐྱོར་ཡག་པོ་ཡོད་རེད། དཀར་པོའི་ནང་ལ་ད་ལི་བྷི་རལ་ཝའིཊ་ཟེར་དགོས་རེད་བ། དེ་འདྲའི་ཐོག་ལ་ང་ཚོ་གུ་ཡངས་བསམ་བློ་ཡོད་མཁན་གྱི་ཨ་ནི་དེ་འདྲའི་གི་ཁོ་རང་ཚོས་ང་ཚོ་རྒྱབ་སྐྱོར་དང་དེ་འདྲ་ཡོད་རེད། ལགས་སོ། ཆོས་ཚོགས་བརྒྱུད་ནས་ཡང་ཆོས་ཚོགས་བརྒྱུད་ནས་ང་ཚོ་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད་བ། ལགས་རེད། ད་ཡིན་ནའི་ད་ལྟ་མི་རིགས་ནག་པོ་དང་ག་ལ་ག་ཙམ་ཐབས་ཤེས་བྱེད་ཀྱི་ཡོད་བ། ག་ལ་ག་ཙམ་འདུག་ད་ལྟ། ལགས་སོ། ཏན་ཏན་གཞོན་སྐྱེས་རྣམས་ད་ང་ཚོ་ལྷག་པར་དུ་ད་གཞོན་སྐྱེས་རྣམས་ལ་ཅིག་དེ་ག་ཚོད་བ་རེད། ང་ཚོའི་རྒྱབ་སྐྱོར་ཡོང་ཡག་གི་འབད་བརྩོན་འདྲ་བོ་བྱེད་ཀྱི་ཡོད་རེད་བ། ལགས་རེད། ཡུན་གཙུག་ལག་སློབ་གྲྭ་དང་དེ་ཚོའི་ནང་ལ་ད་ཅིག་སྐད་ཆ་བཤད་ཐུབ་ཐབས་དང་ད་ལྟ་དེ་ཞེ་པོ་ཅིག་ཡོང་གི་མི་འདུག་ལགས་རེད། ཡིན་ནའི་ད་འདི་འདྲའི་དམིགས་བསལ་ང་ཚོས་མ་འོངས་པ་ཕུགས་རྒྱང་དེ་འདི་བསམ་བཏང་གི་ཡོད་པ། ཨ་ནི་དེ་ཡིན་དུས་ག་ནས་ཁོ་རང་ཚོ་བརྒྱུད་ནས་རྒྱབ་སྐྱོར་དེ་ཚོ་ཨ་ནི་ཡོང་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ལགས་སོ། དེ་ལྷོ་ཨ་ཧྥི་རི་ཀ་ནང་ཚོ་ཅིག་བོད་པའི་གི་ད་ནང་ཆོས་ནས་ཅིག་སློབ་གཉེར་བྱེད་ས་ཅིག་ཆོས་ཚོགས་ནས་མང་ལོས་ཡིན་ན། ཆོས་ཚོགས་འདི་གང་ལ་གང་འཚམ་འདུག་ད་ཏན་ཏན་འདུག་ད་དེ་ང་ཚོ་དེ་ད་ལྟ་ང་བསྡད་ས་ཅིག་ཡོད་རེད། ལགས་རེད། བི་ཊོ་རི་ཡ་དང་ཇོ་ཧན་སི་བྷག་ཡིན་དེ་ལ་གང་ལ་གང་འཚམ་ཡོད། ལམ་རིམ་གྱི་ཆོས་ཚོགས་ཡོད་རེད། ཨ་ནི་ད་ལྟ་སྔོན་མ་ཨ་དཀོན་རིན་པོ་ཆེ་ད་ཨ་ཧྥི་རི་ཀ་ནང་ལ་ཤུགས་ཆེན་པོ་ཅིག་ག་རེ་ཟེར་ན་ཨ་དཀོན་རིན་པོ་ཆེ་སྔོན་མ་ད་སྐུ་འཚོ་བཞུགས་སྐབས་ལ་དེ་ཕེབས་བྱས་བྱས་དང་པོ་རང་རེད་འདུག་ད་དངོས་གནས་ཀྱི་90་དང་80་ནང་ལ་ཕེབས་བྱས་བྱས་གང་ལ་གང་འཚམ་གྱི་ཅིག་དངོས་གནས་བསྟན་པ་སྤེལ་བ་ཟེར་ན་རེད་དེ་ཆོས་ཚོགས་འདྲ་པོ་བཙུགས་ཐུབ་ཤག་ཨ་ནི་ད་ལྟ་ཆོས་ཚོགས་ཁག་འགའ་ཤས་འདུག་ཀེབ་ཊའུན་ལ་ཡོད་རེད། འདི་ནང་བཞིན་གྱི་ད་ལྟ་ཌར་བན་ལ་ཡོད་རེད། ཨ་ནི་ང་ཚོ་གྲོང་ཁྱེར་ཆེ་ཁག་འདི་ཚོ་ལ་འདི་འདུག་ལགས་སོ། ལགས་སོ། ཨ་ནི་ད་ལྟ་ཇོ་ཧན་སི་བྷག་ལ་ད་གང་ལ་གང་འཚམ་འདུག་ང་གཉིས་ཕྱིན། ད་ལྟ་ཁོང་ཚོའི་བསམ་ཡས་གླིང་རྫོང་ཟེར་ཡོད་རེད། དེ་འདྲ་གཉིས་ཡོད་རེད། དེ་ཕྱིན། ཨ་ནི་ཀོང་གོ་ལ་ད་ལྟ་ཀོང་གོ་ཟེར་གྱི་མི་འདུག་ད་ཀོང་གོ་ནང་ལ་གང་ལ་གང་འཚམ་གྱི་ཆེན་པོ་ཡོད་པའི་བཟོ་འདྲ་འདུག་ལགས་སོ། རེད་བ། ད་ལྟ་ང་ད་འགྲོ་ཨ་ནི་ད་ལྟ་ཛིམ་བྷ་ཝེ་ནང་ལ་ཧ་ར་རི་ད་ལྟ་རྒྱལ་ས་ཅིག་ཡོད་རེད་བ། དེ་ལ་ད་ལྟ་བཀའ་བརྒྱུད་ཀྱི་ད་ལྟ་ཨ་དཀོན་རིན་པོ་ཆེ་གི་ཆོས་ཚོགས་དེ་གང་ལ་གང་འཚམ་ཆེན་པོ་ཞིག་འདུག་ཨ་ལས། འདི་ནང་ལ་མང་ཆེ་དེ་ཚོ་ད་མི་རིགས་ནག་པོ་རེད་ད། འདི་དུས་ག་ཨོ་ཟེར་འདུག་ཨ་ནི་དེ་ནང་བཞིན་ཛན་ཛིན་དང་ཡོད་རེད་བ། ད་ལྟ་ཨ་ནི་དེ་ནི་སི་རི་ལང་ཀའི་ Can we please come together and at least give this president a chance? This was the group when we met them in downtown Grand Rapids 6 months ago. President Trump is not setting the tone. Every day I love him more and more. 14 passionately partisan strangers. Now they greet each other like old friends. Lauren Taylor, a liberal community organizer, and Tom Nemchik, a staunch libertarian and supporter of President Trump, couldn't be farther apart politically, but they took the initiative to bring the group together. Tom, a gun rights advocate, དཀའ་ངལ་ཡོད་མ་རེད། ལྷག་པར་དུ་ང་ཚོའི་གི་ད་ལྟ་དེབ་སེར་པོ་ཟེར་བ་རེད་བ། འདི་ཐོག་ལ་ད་འདི་ན་ཡོང་ཡ་དེ་དཀའ་ངལ་ཅི་ཡང་ཡོད་མ་རེད། ལགས་སོ། སྔོན་མ་དེ་འདྲ་ངོས་འཛིན་དང་བྱས་བྱས་བུ་ཐི་ལི་ཛི་དེའི་སྐབས་ལ་ད་དང་པོ་འདི་ཧོམ་མི་ནི་སི་ཊར་ཆགས་རེད་བ། ལགས་རེད། ཡེ་ཤེས་དེ་ཁོ་རང་གིས་ང་ཚོ་ལ་རྒྱབ་སྐྱོར་བྱས་འདི་ཚང་མ་ལ་འདི་ངོས་འཛིན་བྱེད་དགོས་དེ་འདྲས་ཀྱི་ཡག་པོ་བྱུང་ཡོད་རེད། ལགས་སོ། དེ་དཀའ་ངལ་ཅི་ཡང་ཡོད་མ་རེད་ཡང་། ལགས་སོ། བྱས་ན་འདི་འདྲ་ཞིག་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ཡག་པོ་འདི་ལ་ས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། གོང་དང་བཅར་ཞུས་ཟིན་ནི་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་རེད། སྐུ་ངོ་ལགས་ཐུགས་རྗེ་གནང་ཞུ་གི་ཡིན། འདི་ཨ་མི་རི་ཀའི་VOA རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉེ་ཆར་ཨ་མི་རི་ཀའི་ཕློ་རི་ཌ་མངའ་སྡེའི་སློབ་གྲྭ་ཞིག་གི་ནང་མེ་མདའ་བརྒྱབ་པའི་ཚབས་ཆེའི་གནས་ཚུལ་བྱུང་ཡོད་པ། དེ་སྐབས་ཚེ་སྲོག་ཐར་ཙམ་བྱུང་བའི་སློབ་ཕྲུག་ན་གཞོན་ཚོས་ཕྱིས་འབྱུང་སླར་ཡང་དེ་འདྲའི་དྲག་སྤྱོད་ཀྱི་གནས་ཚུལ་མི་འབྱུང་བའི་རེ་འདུན་བྱེད་པ་དང་ཆབས་ཅིག་ཟླ་བ་རྗེས་མའི་ནང་འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ནང་ཁོང་ཚོས་གོམ་བགྲོད་ལས་འགུལ་ཞིག་ཀྱང་སྤེལ་འཆར་ཡོད་པའི་སྐོར་པད་མ་བདེ་ཆེན་ལགས་ནས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། གཟའ་འཁོར་སྔོན་མའི་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་ཕློ་རི་ཌ་མངའ་སྡེའི་ནང་ཡོད་པའི་Marjory Stoneman Douglas ཞེས་པའི་གཞི་རིམ་སློབ་གྲྭ་མཐོ་བ་ཞིག་གི་ཐོག་སློབ་གྲྭ་དེའི་སློབ་ཟུར་ཡིན་པ་རང་ལོ་19་ཅན་ཞིག་གིས་གང་བྱུང་མེ་མདའི་རྒོལ་རྡུང་ཚབས་ཆེན་བཏང་བའི་འོག་ལ་སློབ་ཕྲུག་དང་ལས་བྱེད་བཅས་མི་གྲངས་ཁྱོན་བསྡོམས་17་ལ་སྲོག་སྐྱོན་དང་གཞན་བཅུ་ཕྲག་འགའ་ཤས་ཤིག་ལ་རྨས་སྐྱོན་བཏང་ཡོད་པའི་ཧ་ཅང་ཡིད་སྐྱོ་ཞིང་ཐབས་སྡུག་པའི་གནས་ཚུལ་བྱུང་ཡོད་པ་དེའི་རྗེས་སུ། སླར་ཡང་ཨ་མི་རི་ཀའི་ནང་ལ་མེ་མདའི་རྒོལ་རྡུང་གི་བྱས་ཉེས་ཐོག་ལ་སེམས་ཚོར་ཆེན་པོས་གོ་བསྡུར་དང་གླེང་སློང་བྱེད་ཡག་ཞིག་ཆགས་ཡོད་པ་རེད། དེ་ཡང་ད་རེས་ཀྱི་སློབ་གྲྭའི་ནང་དམག་འཁྲུག་སྐབས་སུ་བེད་སྤྱོད་བྱེད་པའི་མེ་མདའི་རིགས་AK-15་རྟགས་ཅན་བེད་སྤྱོད་བྱས་ཏེ་ཆུ་ཚོད་སྐར་མ་རེ་ཟུང་གི་ནང་ལ་ཧ་ཅང་ཚབས་ཆེའི་སྲོག་སྐྱོན་དང་གནོད་སྐྱོན་བཏང་པའི་དོན་རྐྱེན་དེ་ནི་བསམ་ཡུལ་ལས་འདས་པ་ཞིག་ཡིན་པ་ལྟར། འདས་གྲོངས་གྱུར་པའི་སློབ་ཕྲུག་ཚོའི་ཕ་མ་སྤུན་མཆེད་དང་། ལས་བྱེད་ཚོའི་ནང་མི་བུ་ཕྲུག་བཅས་པ་ཚང་མ་ནི། ཆེས་གདུང་བས་མནར་ཏེ་ཡོད་མུས་དང་འབྲེལ་གཤིན་པོ་ཚོའི་འདས་མཆོད་ཁག་སྤེལ་ཡོད་པ་རེད། དེ་དང་ཕྱོགས་མཚུངས་ས་གནས་ཀྱི་མི་མང་གཙོ་བོར་གྱུར་པའི་མི་མང་རྣམས་ཀྱང་ཧ་ཅང་སེམས་སྡུག་ཆེན་པོས་མར་མེའི་ཁྲོམ་སྐོར་སོགས་བྱས་ཏེ་གདུང་སེམས་མཉམ་སྐྱེད་ཀྱི་རྣམ་འགྱུར་སྟོན་གྱི་ཡོད་པའི་ཐོག་ལ། སྲིད་འཛིན་ཌོ་ནལ་ཁྲམ་ཐེ་བའི་ས་གནས་དང་དབུས་ཀྱི་འགོ་ཁྲིད་རྣམ་པས་ད་རེས་ཀྱི་མེ་མདའི་རྒོལ་རྡུང་ཚབས་ཆེན་དེའི་འོག་འདས་གྲོངས་གྱུར་མཁན་དང་ཤུལ་ལུས་ནང་མི་བཅས་པར་ སྨོན་ལམ་དང་གདུང་སེམས་མཉམ་སྐྱེད་ཡོད་པ་གསལ་སྟོན་བྱས་དང་བྱེད་མུས་ཡིན་པ་རེད། དེ་ལྟར་ཡིན་ན་ཡང་ད་བར་དུ་ཨ་མི་རི་ཀའི་སློབ་གྲྭ་ཁག་གི་ནང་ལ་མེ་མདའི་རྒོལ་རྡུང་ཚབས་ཆེན་རིགས་རབ་དང་རིམ་པ་ཞིག་བྱུང་ཡོད་པར། ཐོག་མར་དེར་ཚང་མས་ཧ་ཅང་སེམས་ཚོར་ཆེན་པོས་གདུང་སེམས་མཉམ་སྐྱེད་གསལ་སྟོན་བྱས་གང་འདྲ་བྱས་ཡོད་ན་ཡང་། དུས་ཚོད་གང་ཙམ་ཕྱིན་པའི་རྗེས་ལ་མེ་མདའི་བཀག་སྡོམ་སོགས་ཀྱི་ལས་དོན་ནུས་པ་ཐོན་པ་གང་ཡང་མ་བྱས་པ་དང་བྱེད་མ་ཐུབ་པར་ལུས་ཡོད་པ་རེད། ཡང་དེའི་རྒྱུ་མཚན་གཙོ་བོ་དེ་ནི་ཨ་མི་རི་ཀའི་མེ་མདའི་མཐུན་ཚོགས་ཀྱིས་མཐོའི་སྲིད་འཛིན་ནས་བྱས་ཏེ་གྲོས་ཚོགས་འཐུས་མི་མང་པོ་ཞིག་ལ་དཔལ་འབྱོར་གྱི་རྒྱབ་རྟེན་ཤུགས་ཆེ་སྦྱར་ནས་ཡོད་པ་དེ་ཡིན་འདུག་པས། ད་ཆ་ད་རེས་མེ་མདའི་རྒོལ་རྡུང་ཚབས་ཆེན་གྱི་དོན་རྐྱེན་དེ་བྱུང་སྐབས་སུ། སོ་སོའི་སློབ་གྲོགས་ཁག་ཅིག་དང་མི་འདྲ་བར། སྟབས་ལེགས་པ་ཞིག་ལ་རང་གི་སྲོག་ཐར་བའི་ཧྥ་ལོ་རི་ཌའི་སློབ་གྲྭ་དེའི་སློབ་ཕྲུག་ཚོས་འགོ་ཁྲིད་དེ། ལས་འགུལ་སྤེལ་ཏེ་གནས་སྟངས་དེར་འགྱུར་བ་ངེས་པར་ཐེབས་པ་བྱེད་རྒྱུའི་འབད་བརྩོན་བྱེད་ཀྱི་ཡོད་པ་རེད། ཁོང་རྣམ་པས་གཟའ་སྤེན་པའི་ཉིན་མེ་མདའ་ཉར་ཚགས་དང་གསོག་སྒྲུབ་ཤུགས་ཆེ་ཆེ་བའི་བྱ་སྤྱོད་ལ་སྐྱོན་བརྗོད་དང་འབྲེལ། སྲང་ལམ་ཁག་གི་ཐོག་རྔམ་སྟོན་ཁྲོམ་སྐོར་བྱས་འདུག་པ་མ་ཟད། རིང་མིན་སྤྱི་ཟླ་3་པའི་ཚེས་24་ཉིན་སློབ་ཕྲུག་དེ་དག་གིས་གོ་སྒྲིག་བྱས་ཏེ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ། ང་ཚོའི་ཚེ་སྲོག་ཆེད་ཀྱི་གོམ་བགྲོད་ཅེས་པའི་ལས་འགུལ་ཞིག་སྤེལ་རྒྱུ་ཡིན་པའི་གསལ་བསྒྲགས་བྱས་འདུག། ལས་འགུལ་དེའི་ཐད་གཟའ་ཉི་མའི་ཉིན་ཨ་མི་རི་ཀའི་གཟུགས་མཐོང་བརྙན་འཕྲིན་ལས་ཁང་ABC་ཡི་གསར་འགོད་པ་མཱ་ཐཱ་ར་ཏིས་ཡི་བཅར་འདྲིར་དང་ལེན་བྱེད་པའི་སྐབས་སུ། ལས་འགུལ་བའི་འགོ་ཁྲིད་གྲས་ཁེམ་རོན་ཁེ་སི་ཀི་ཡིས། ད་བར་དུ་སློབ་གྲྭ་ཁག་ཅིག་ཏུ་མེ་མདའི་རྒོལ་རྡུང་ཚབས་ཆེན་བྱུང་བའི་རྗེས་ལ། མེ་མདའི་ཐོག་སྟངས་འཛིན་དམ་དྲག་གི་ལས་དོན་གང་ཡང་མ་བྱས་པར་བཞག་ཡོད་ན་ཡང་། ད་ཆ་དེ་མུར་འཇོག་ཐབས་མེད། འདི་ནི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པའི་ལངས་ཕྱོགས་ཇི་ཡིན་གྱི་གནས་ཚུལ་ཞིག་མིན། འདི་ནི་མི་རྒན་པའི་གནས་ཚུལ་ཞིག་ཀྱང་མིན། འདི་ནི་དངོས་འབྲེལ་ད་བར་ང་ཚོ་སློབ་ཕྲུག་ན་གཞོན་ཚོའི་བདེ་སྡུག་ལ་བསམ་བློ་མ་བཏང་བར་སྣང་མེད་ཟུར་འཇོག་བྱས་ནས་བཞག་པའི་གནས་སྟངས་འདིར་འགྱུར་བ་གཏོང་ཆེད་དུ་ཡིན་ཞེས་བརྗོད་འདུག། འདི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ར་ཤི་ཡའི་སྲིད་གཞུང་གི་དཔོན་རིགས་ཟུར་པ་ཞིག་དང་གྲོས་ཚོགས་ཀྱི་འཐུས་མི་ཞིག་ནས་རྒྱ་ནག་གི་ཕྱོགས་ལ་དམག་དོན་རྒྱ་སྐྱེད་བྱེད་བཞིན་ཡོད་པས་རྒྱ་ནག་ནི་ར་ཤི་ཡའི་མནའ་མཐུན་ཞིག་མ་རེད་ཞེས་གསལ་སྟོན་གནང་ཡོད་པ་སོགས་ཀྱི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཝའེ་ཧོ་ཡིས་མེག་སི་ཀོ་ནས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ར་ཤི་ཡའི་དབུས་ཨེ་ཤ་ཡ་དང་ཤར་ཕྱོགས་རྒྱལ་ཁབ་ལ་ཞིབ་འཇུག་བྱེད་མཁན་ལྟེ་གནས་ཀྱི་འགན་འཛིན་པ་ཏཱ་ས་ལོ་ཧྥུ་ཡིས་ཉིན་ཤས་གོང་གསལ་སྟོན་གནང་དོན། འདས་པའི་ནང་མི་ཚང་མས་རྒྱ་ནག་གིས་དཔལ་འབྱོར་ཐོག་ནས་རྒྱ་སྐྱེད་བྱེད་པའི་སྐོར་གླེང་ནས། རྒྱ་ནག་གིས་དམག་དོན་རྒྱ་སྐྱེད་བྱེད་རྒྱུ་མིན་པའི་ངོས་འཛིན་བྱས་པ་རེད། ཡིན་ནའི་ད་ལྟ་རྒྱ་ནག་གིས་པ་ཀི་སི་ཐན་དང་ཨ་ཧྥེ་རི་ཁའི་ཅི་པུ་ཐི་སོགས་ལ་དམག་དོན་རྟེན་གཞི་གསར་འཛུགས་བྱས་ཡོད་པ་དང་། ད་དུང་རྒྱ་ནག་གིས་དབུས་ཨེ་ཤི་ཡའི་ཐ་ཇི་ཀི་སི་ཐན་ནང་དམག་དོན་རྟེན་གཞི་བཙུགས་སྲིད་པ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་དེ་རིང་གི་རྒྱ་ནག་གི་འགོ་ཁྲིད་རིམ་པའི་སྣེ་ཁྲིད་འོག་རྒྱ་ནག་གི་ཕྱི་ཕྱོགས་ལ་རྒྱ་སྐྱེད་བྱེད་པ་དེ་དུས་རིམ་གཉིས་པར་སླེབས་ཡོད་པ་དང་། རྒྱ་ནག་གིས་དཔལ་འབྱོར་རྒྱ་སྐྱེད་བྱས་པའི་རྗེས་ལ་དམག་དོན་རྒྱ་སྐྱེད་ལ་སྐུལ་འདེད་བྱེད་བཞིན་ཡོད་པའི་གསལ་སྟོན་གནང་ཡོད་པ་རེད། པ་ཀ་ཏཱ་ས་ལོ་ཧྥུ་ཡིས་ད་དུང་རྒྱ་ནག་ནི་ར་ཤི་ཡའི་མནའ་མཐུན་ཞིག་མིན་པ་དང་། ཡིན་ནའི་གལ་སྲིད་དུས་བབ་ཀྱི་དགོས་མཁོ་བྱུང་ན་རྒྱ་ནག་གི་རྒྱལ་ཕྲན་ཁ་ཤས་མཉམ་འབྲེལ་གྱིས་རང་ཉིད་ལ་དངོས་པོ་ཁ་ཤས་ཐོབ་ཐབས་བྱེད་སྲིད་པ་དང་། ཡང་རྒྱ་ནག་གི་དགོས་མཁོ་བྱུང་སྐབས་ར་ཤི་ཡ་དང་མཉམ་ལས་བྱེད་སྲིད་པའི་གསལ་སྟོན་གནང་འདུག། པ་ཀ་ཏཱ་ས་ལོ་ཧྥུ་ཡིས་ལོ་ཤས་ནང་ར་ཤི་ཡའི་གཞུང་གཉེར་གསར་ཁང་ཐོག་གླེང་བརྗོད་མང་པོ་སྤེལ་གནང་ཡོད་པ་དང་། ར་ཤི་ཡའི་སྲུང་སྐར་བརྙན་འཕྲིན་གྱིས་བཅར་འདྲི་བྱས་པའི་སྐབས་ཁོང་ནས་གསལ་སྟོན་གནང་དོན། རྒྱ་ནག་གིས་ད་ལྟ་ཐ་ཇི་ཀི་སི་ཐན་འགྱུར་མེད་གཏོང་བཞིན་ཡོད་པ་ནི། སྔོན་ལ་ཐ་ཇི་ཀི་སི་ཐན་གྱིས་རྒྱ་ནག་གི་ཤིན་ཅང་དང་ས་འབྲེལ་ཡིན་པའི་འབོ་མིར་ས་མཐོའི་སྤྱི་ལེ་གྲུ་བཞི་མ་1000་བརྒལ་བའི་ས་ཆ་རྒྱ་ནག་ལ་སྤྲད་ཡོད་པ་དང་། དེ་ནས་རྒྱ་ནག་གིས་ཐ་ཇི་ཀི་སི་ཐན་ལ་ཆ་རྐྱེན་ཡོད་པའི་དངུལ་བུན་བཏང་ནས། དེས་ཐ་ཇི་ཀི་སི་ཐན་གྱི་གསེར་དང་དངུལ་སོགས་མ་བཅོས་གཏེར་ཁ་མང་པོ་ཞིག་ཐོབ་ཡོད་པའི་གསལ་སྟོན་གནང་འདུག། སྲུང་སྐར་བརྙན་འཕྲིན་གྱིས་བཅར་འདྲི་བྱེད་པའི་སྐབས། པ་ཀ་ཏཱ་ས་ལོ་ཧྥུ་ནས་རྒྱ་ནག་གིས་ཐ་ཇི་ཀི་སི་ཐན་ལ་དཔལ་འབྱོར་དང་དམག་དོན་རྒྱ་སྐྱེད་བྱེད་ཀྱི་ཡོད་པའི་ནན་བརྗོད་དང་། དེ་བཞིན་རྒྱ་ནག་གིས་དབུས་ཨེ་ཤི་ཡའི་ས་ཁུལ་ལ་གང་འདྲ་བྱས་ནས་འཇིགས་སྐུལ་བྱེད་ཀྱི་ཡོད་པའི་སྐོར་གླེང་གནང་ཡོད་པ་རེད། ཉེ་བའི་ལོའི་ནང་ཐབས་ཇུས་གནད་དོན་ཐོག་གི་ཤེས་ཡོན་ཅན་དང་ཆབ་སྲིད་དབྱེ་ཞིབ་པས་རྒྱུན་དུ་ནས་བགྲོ་གླེང་བྱེད་པའི་བརྗོད་གཞི་ནི་ར་ཤ་དང་རྒྱ་ནག་གིས་དབུས་ཨེ་ཤི་ཡའི་ས་ཁུལ་འཕྲོག་རེས་བྱེད་པའི་ཤུགས་རྐྱེན་དེ་ཡིན་པ་དང་། དེ་བཞིན་རྒྱ་ནག་གི་རྒྱུད་གཅིག་དང་ལམ་གཅིག་གི་ཐབས་ཇུས་དང་གཞི་རྒྱ་ཆེན་པོས་དབུས་ཨེ་ཤི་ཡར་དཔུང་འཇུག་བྱེད་བཞིན་ཡོད་པས། རྒྱ་ནག་གིས་ར་ཤི་ཡ་དབུས་ཨེ་ཤི་ཡའི་ས་ཁུལ་ནས་ཕྱིར་འབུད་བྱེད་སྲིད་པ་རེད། ཡིན་ནའི་རྒྱ་ནག་དང་ར་ཤི་ཡའི་གཞུང་ཕྱོགས་ནས་ཕྱོགས་གཉིས་ཀྱི་འབྲེལ་བ་དེ་ཇེ་བཟང་ཇེ་བཟང་ལ་འགྲོ་གི་ཡོད་པའི་ནན་བརྗོད་བྱེད་ཀྱི་ཡོད་ཀྱང་། དམངས་ཀྱི་བསམ་ཚུལ་ལ་བརྟག་དཔྱད་མང་པོ་བྱས་པའི་ནང་རྒྱ་ནག་གིས་ར་ཤི་ཡའི་མང་ཚོགས་ནི་ཆེས་ཡག་ཤོས་ཀྱི་རྒྱལ་ཁབ་ཀྱི་གྲས་ཤིག་ཡིན་པའི་གསལ་སྟོན་བྱེད་ཀྱི་ཡོད་ན་ཡང་། ཡིན་ནའི་ར་ཤི་ཡའི་ནང་སྔར་བཞིན་རྒྱ་ནག་གི་ཉེན་ཁའི་སྐད་སྒྲ་གོ་རྒྱུ་ཡོད་པ་རེད། མིག་སྔར་ཇེར་ཇེ་སི་ཐན་ནང་ར་ཤི་ཡའི་དམག་དོན་རྟེན་གཞི་མེད་པ་དང་། ད་ཆ་གི་སི་ཐན་ནང་ར་ཤི་ཡའི་དམག་དོན་རྟེན་གཞིའི་ནང་དམག་མི་ཁྲི་ཁ་ཤས་ཡོད་པ་རེད། དབུས་ཨེ་ཤི་ཡའི་རྒྱལ་ཁབ་ཧ་སི་ཀ་སི་ཐན་དང་ཇེར་ཇེ་སི་ཐན་ནང་དེ་སྔ་རྒྱ་ནག་ལ་ངོ་རྒོལ་དང་རྒྱ་ནག་གི་རྒྱ་སྐྱེད་ལ་དོགས་ཟོན་བྱེད་དགོས་པའི་རྔམ་སྟོན་ཁྲོམ་སྐོར་བྱུང་མྱོང་ཡོད་པ་རེད། ཡིན་ནའི་ད་ཆ་གི་སི་ཐན་ནང་རྒྱ་ནག་གི་འཇིགས་སྐུལ་ཟེར་བའི་སྐད་སྒྲ་གོ་ཡ་ཉུང་ཙམ་ཡོད་པ་དང་། དབུས་ཨེ་ཤི་ཡའི་རྒྱལ་ཁབ་ནང་རྒྱ་ནག་ལ་ངོ་རྒོལ་བྱེད་པའི་རྒྱབ་ལ་ར་ཤི་ཡས་མི་མངོན་པའི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་ཤེས་རྟོགས་མེད་པ་དང་། འོན་ཀྱང་དབུས་ཨེ་ཤི་ཡའི་ས་ཁུལ་ལ་དམིགས་པའི་ར་ཤི་ཡའི་དྲིལ་བསྒྲགས་ཀྱི་གསར་འགྱུར་བརྒྱུད་ལམ་ཚོས་སྲིད་གཞུང་གི་དཔོན་རིགས་ཟུར་པ་ཚོར་བཅར་འདྲི་བྱས་པ་བརྒྱུད་ནས། རྒྱ་ནག་ནི་ར་ཤི་ཡའི་མནའ་མཐུན་མིན་པའི་ནན་བརྗོད་དང་། རྒྱ་ནག་གི་འཇིགས་སྐུལ་སྐོར་གླེང་གི་ཡོད་པ་མ་ཟད། དེ་བཞིན་རྒྱ་ནག་གི་ཕྱི་ཕྱོགས་ལ་རྒྱ་སྐྱེད་བྱེད་ཀྱི་ཡོད་པའི་སྐོར་གླེང་གི་ཡོད་པ་རེད། འདི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་སྔ་ཕྱི་ལོ་1954་ལོར་རྒྱ་དཀར་ནག་གཉིས་ཀྱི་དབར་པཱན་ཅི་ཤིལ་ཞེས་པའི་ཞི་བདེ་མཉམ་གནས་ཀྱི་གྲོས་མཐུན་དོན་ཚན་ལྔ་བཞག་པའི་སྐབས་ནས། ཡུལ་གྲུ་གཉིས་བར་ཕྱི་ལོ་1962་ལོར་དམག་འཁྲུག་བརྒྱབ་ཡོད་པ་དེ་བཟོས་པ་ཞིག་ཡིན་ལུགས། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབྱིན་ཇིའི་ཉིན་རེའི་གསར་ཤོག་The Telegraph་ལ་གསུངས་ཡོད་པ་བཅས་ཀྱི་སྐོར། ཀུན་བཟང་སྒྲོལ་མ་ལགས་ནས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཉེ་དུས་ཁེ་ན་ཌ་དང་སུད་སི། སྦེལ་ཇི་ཡམ་དང་ཧྥ་རན་སི་བཅས་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་འགའ་ཤས་ལ་ཕེབས་ཏེ། ཡུལ་གྲུ་དེ་དག་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་དང་མཇལ་འཕྲད་གནང་སྟེ། བོད་དོན་ལ་རྒྱབ་སྐྱོར་སྔར་ལྷག་སོན་ཐབས་དང་། དེ་བཞིན་ཡུལ་གྲུ་དེ་དག་གི་ནང་གནས་པའི་ས་གནས་བོད་མི་རྣམས་དང་ཐུག་འཕྲད་གནང་སྟེ། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་ལས་དོན་རྣམས་མང་ཚོགས་ལ་འགྲེལ་བརྗོད་གནང་བའི་རྗེས། རྒྱ་གར་རྒྱལ་ས་ལྡི་ལི་གསར་པར་ཕྱིར་ལོག་གནང་ཡོད་ཅིང་། རྒྱལ་ས་ལྡི་ལིར་ཕེབས་འབྱོར་གནང་བའི་སྐབས། དབྱིན་ཇིའི་ཉིན་རེའི་གསར་ཤོག་The Telegraph་གི་གསར་འགོད་པས་གནས་འདྲི་ཁག་ཅིག་ཞུས་པའི་ཁོངས་སུ། ཐོག་མར་བོད་ཀྱི་གནད་དོན་དེ་གནས་སྟངས་ག་འདྲ་ཞིག་ལ་སླེབས་ཡོད་མེད་གནས་འདྲི་ཞུས་པའི་སྐབས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ཕྱི་ལོ་1980་གྱ་གྲངས་བར་དུ། བོད་ཀྱི་གནད་དོན་དེ་འཛམ་གླིང་སྟེང་ཧ་ལམ་གོ་རྒྱུ་མེད་པའི་གནས་སྟངས་ལྟ་བུ་ཞིག་ཆགས་ཡོད། རིམ་པས་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་ཕྱིན་པ་དང་དུས་མཉམ་དུ། བསྐྱར་དུ་དོགས་ཟོན་བྱེད་དགོས་པ་ཞིག་ལ། འདས་པའི་ལོ་60འི་ནང་རྒྱ་ནག་གིས་བོད་ལ་ག་རེ་བྱས་པ་ནང་ལྟར། གཞན་ཚོ་ལ་ཡང་དེ་དང་གཅིག་མཚུངས་བྱེད་སྲིད་པ་དང་། དེ་སྔ་རྒྱ་ནག་གིས་བོད་བཙན་བཟུང་བྱས་པའི་སྐབས། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཚོས་ཐེ་ཇུས་གཅིག་ཀྱང་མ་བྱས་པར་སྣང་མེད་དུ་བཞག་ཡོད་པ་དང་། འོན་ཀྱང་ད་ཆ་རྒྱ་ནག་ནི་ས་ཕྱོགས་གང་སར་འགྲོ་སྐྱོད་བྱེད་ཀྱི་ཡོད། རྒྱ་གར་ལ་ཆ་མཚོན་ན་བོད་ཀྱི་གནད་དོན་ལ་དོ་སྣང་ཡོད་ཀྱང་གོ་རྟོགས་དེ་ཙམ་ཆེན་པོ་མེད། ཉེ་ཆར་རྒྱ་དཀར་ནག་གཉིས་ཀྱི་དབར་འབྲོག་ལམ་ས་མཚམས་ཀྱི་རྩོད་གླེང་བྱུང་བར་བརྟེན། རྒྱ་གར་བ་མང་པོ་ཞིག་གིས་བོད་ཀྱི་གནད་དོན་ལ་དོ་སྣང་བྱེད་ཀྱི་ཡོད་ལུགས་ལན་འདེབས་གནང་ཡོད་པ་རེད། དེ་བཞིན་གསར་འགོད་པས། རྒྱ་གར་གྱི་ཀ་ཤི་མི་རི་ས་གནས་དང་ཆ་ཏིས་གར་དང་། མ་ནི་པུར་བཅས་ཀྱི་ས་གནས་ཁག་ཏུ་འགྲོ་བ་མིའི་ཐོབ་ཐང་ལ་གདན་བཤིག་གཏོང་གི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་དང་། རྒྱ་ནག་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་གདན་བཤིག་གཏོང་གི་ཡོད་པའི་གནས་ཚུལ་གཉིས་འདྲ་མཚུངས་ཡིན་མིན་གནས་འདྲི་ཞུས་པར། སྲིད་སྐྱོང་མཆོག་གིས། རྒྱ་གར་གྱི་ས་གནས་འགའ་ཞིག་གི་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་གདན་བཤིག་གཏོང་གི་ཡོད་པའི་དཀའ་ངལ་རྣམས་སེལ་དགོས་པ་དང་། འོན་ཀྱང་རྒྱ་གར་གྱི་ནང་ཡུལ་མི་ཚོར་འོས་ཤོག་འཕང་རྒྱུའི་རང་དབང་ཆ་ཚང་ཡོད་པ་མ་ཟད། རང་གི་འགོ་ཁྲིད་འཕོ་འགྱུར་གཏོང་རྒྱུར་མི་མང་ལ་རང་དབང་ཆ་ཚང་ཡོད། འོན་ཀྱང་བོད་ཀྱི་ནང་བོད་མི་ཚོར་འོས་ཤོག་འཕང་རྒྱུའི་ཐོབ་ཐང་མེད་པ་དང་། ཁྲིམས་ཁང་ལ་ཞུ་གཏུག་བྱེད་དུ་བསྐྱོད་རྒྱུར་དམ་དྲག་བྱས་པའམ། ཡང་ན་ཁྲིམས་ཁང་དུ་དྲང་བདེན་གྱི་ཁྲིམས་བཤེར་མ་བྱས་པ་སོགས་བོད་ཀྱི་ནང་བོད་མི་ཚོར་གཏམ་བརྗོད་རང་དབང་ལོངས་སུ་སྤྱོད་རྒྱུའི་ཐོབ་ཐང་གཏན་ནས་མེད་པའི་ལན་འདེབས་གནང་ཡོད་པ་རེད། དེ་བཞིན་གསར་འགོད་པས་ད་ཆ་བོད་མི་ཚོས་རང་བཙན་མ་རྩོད་པར། རྒྱ་ནག་གི་རྩ་ཁྲིམས་ཐོག་བཀོད་པ་ལྟར། བོད་ལ་རང་སྲིད་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་དགོས་ཀྱི་ཡོད་པའི་དགོས་འདུན་བཏོན་གྱི་ཡོད་ཅིང་། དེ་འདྲའི་གུ་བཤངས་གནང་དགོས་དོན་ཇི་ཡིན་གནས་འདྲི་ཞུས་པར་སྲིད་སྐྱོང་མཆོག་གིས། བོད་མི་ཚོས་དབུ་མའི་ལམ་གྱི་སྲིད་བྱུས་འདི་བཞིན་ཐོག་མར་ཕྱི་ལོ་1970་དོན་གྲངས་ཀྱི་ནང་འགོ་འཛུགས་བྱས་པ་ཞིག་ཡིན་པ་དང་། དེ་བཞིན་ཕྱི་ལོ་1980་གྲངས་ཀྱི་ནང་དངོས་སུ་མང་མོས་ཀྱིས་གཏན་འབེབས་བྱས་པ་ཞིག་ཡིན། འཛམ་གླིང་གི་དངོས་ཡོད་གནས་ཚུལ་ལ་གཞིགས་ཏེ། ང་ཚོས་ཕན་ཚུན་གྲོས་མོལ་དང་འཚེ་མེད་ཞི་བའི་ཐབས་ལམ་གྱི་སྒོ་ནས་བོད་རྒྱའི་དཀའ་རྙོག་དེ་སེལ་རྒྱུའི་འདོད་པ་བྱེད་ཀྱི་ཡོད་ཅེས་གསུངས་པ་དང་ཆབས་ཅིག་རྒྱ་ནག་གིས་ས་ཆ་དང་རྒྱལ་ཁབ་ཀྱི་བདག་དབང་ལ་གུ་བཤངས་གཏན་ནས་བྱེད་འདོད་མེད་པར་བརྟེན། ང་ཚོས་རྒྱ་ནག་ལ་ཡུལ་དེའི་རྩ་ཁྲིམས་ནང་འཁོད་པ་ལྟར། བོད་ལ་རང་སྲིད་རང་སྐྱོང་ཚད་ལྡན་ཞིག་སྤྲད་པ་ཡིན་ན། ང་ཚོས་ས་ཆའི་བདག་དབང་གི་སྐོར་ལ་རྩོད་ལེན་བྱེད་ཀྱི་མིན་ཞེས་བརྗོད་པ་ཡིན་གསུངས་པ་དང་ཆབས་ཅིག་ཁོང་གིས། འོན་ཀྱང་ད་ལྟ་བར་དུ་བཟང་ཕྱོགས་ཀྱི་འགྱུར་བ་སོགས་གང་ཡང་བྱུང་མེད་པའི་འགྲེལ་བརྗོད་གནང་ཡོད་པ་རེད། ཡང་གསར་འགོད་པས་རྒྱ་དཀར་ནག་གཉིས་ཀྱི་དབར་བྱུང་བའི་དཀའ་རྙོག་དེ་རྒྱ་ནག་གིས་བོད་བཙན་བཟུང་བྱས་པའི་རྗེས་གོང་ས་ཏཱ་ལའི་བླ་མ་མཆོག་རྒྱ་གར་ལ་བྲོས་བྱོལ་དུ་ཕེབས་ཏེ། གོང་ས་མཆོག་ལ་རྒྱ་གར་གཞུང་གིས་བཞུགས་གནས་ཕུལ་བ་སོགས་ལ་བརྟེན་ནས་རྒྱ་དཀར་ནག་གཉིས་ཀྱི་དཀའ་རྙོག་དེ་བྱུང་བ་ཞིག་ཡིན་པར། རྒྱ་རིགས་མཁས་དབང་ཞིག་གིས་ངོས་འཛིན་བྱེད་ཀྱི་ཡོད་པ་དེའི་ཐད་དགོངས་ཚུལ་ཇི་ཡོད་གནས་འདྲི་ཞུས་པར། སྲིད་སྐྱོང་མཆོག་གིས། དེ་ནི་བདེན་པ་གཏན་ནས་མ་རེད་ཅེས་ལན་འདེབས་གནང་བ་དང་འབྲེལ། རྒྱ་ནག་གི་དྲག་པོའི་དཔུང་དམག་པ་ཀི་སི་ཐན་དང་འབར་མ། བང་ལ་དེཤ་དང་བལ་ཡུལ་བཅས་ཀྱི་ནང་འགྲེམས་འཇོག་བྱས་ཡོད་པ་དེ་དག་དང་། གོང་ས་ཏཱ་ལའི་བླ་མ་མཆོག་གི་དབར་འབྲེལ་བ་གང་ཡང་མེད་ལུགས་གསུངས་པ་དང་ཆབས་ཅིག་དེ་སྔ་ཕྱི་ལོ་1914་ལོར་རྒྱ་གར་དབྱིན་ཇིའི་མངའ་འོག་ཏུ་ཡོད་པའི་སྐབས། བོད་གཞུང་དང་སྐབས་དེའི་དབྱིན་ཇིའི་མངའ་འོག་གི་རྒྱ་གར་གྱི་སྐུ་ཚབ་དབར་ཚོང་དོན་གྱི་གྲོས་མཐུན་ཞིག་བཞག་ཡོད་པ་དེ་ལོ་10་རེའི་མཚམས་ནས་བསྐྱར་ཞིབ་བྱ་རྒྱུའི་ཐག་གཅོད་བྱུང་ཡོད་པ་མ་ཟད། རྒྱ་གར་གྱི་བྱང་ཤར་ཁུལ་དུ་མེག་མོ་ཧན་ས་མཚམས་ས་ཐིག་གི་དབྱེ་མཚམས་ཤིག་ཀྱང་ཕྱེ་ཡོད་པ་རེད། སྐབས་དེར་ཚོང་དོན་གྱི་དཀའ་རྙོག་གང་ཡང་མེད་ཅིང་། དེ་ནས་རིམ་པས་ཕྱི་ལོ་1954་ལོར་རྒྱ་དཀར་ནག་གཉིས་དབར་པན་ཅ་ཤིལ་ཞེས་པའི་ཞི་བདེ་མཉམ་གནས་ཀྱི་གྲོས་མཐུན་དོན་ཚན་ལྔ་ཞེས་པ་ཞིག་བཞག་ཡོད་པ་དང་། མཐར་ཕྱི་ལོ་1962་ལོར་རྒྱ་དཀར་ནག་གཉིས་དབར་དམག་འཁྲུག་ཞིག་བརྒྱབ་ཡོད་པ་དེ་ནི་ཕྱི་ལོ་1950་གྲངས་ཀྱི་ནང་རྒྱ་ནག་གིས་རྒྱ་གར་ལ་དམག་འཁྲུག་བརྒྱབ་རྒྱུའི་འཆར་གཞི་བཀོད་སྒྲིག་བྱས་ཟིན་པ་ཞིག་ཡིན་པ་མ་གཏོགས། དེ་ལ་གོང་ས་ཏཱ་ལའི་བླ་མ་མཆོག་དང་འབྲེལ་བ་གང་ཡང་མེད་ཅེས་གསུངས་ཡོད་པ་རེད། ཕྱི་ལོ་2014་ལོར་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་ཡུལ་དེའི་སྲིད་བློན་གྱི་དམ་བཅའ་ཕུལ་བའི་སྐབས། སྲིད་སྐྱོང་མཆོག་ཀྱང་གདན་འདྲེན་ཞུས་ཡོད་པ་དེས། རྒྱ་ནག་ཧ་ཅང་ཁོང་ཁྲོ་ཆེན་པོ་བྱས་ཡོད་པ་དང་། རྒྱ་གར་གྱིས་བོད་ཀྱི་གནད་དོན་དེ་བེད་སྤྱོད་བྱས་ཏེ་རྒྱ་ནག་ལ་ཁ་གཏད་གཅོག་གི་ཡོད་རེད་དགོངས་ཀྱི་འདུག་གམ་ཞེས་གནས་འདྲི་ཞུས་པར། སྲིད་སྐྱོང་མཆོག་གིས། རྒྱ་ནག་གིས་བོད་ཀྱི་གནད་དོན་དེ་རང་གི་གནད་དོན་གལ་གནད་ཆེ་ཤོས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་ན། རྒྱ་གར་གྱིས་ཀྱང་དེ་དེ་བཞིན་བོད་ཀྱི་གནད་དོན་དེ་རྒྱ་གར་གྱི་གནད་དོན་གནད་འགག་ཆེ་ཤོས་ཤིག་ཡིན་པར་ངོས་འཛིན་བྱེད་དགོས་ལུགས་གསུངས་ཡོད་པ་རེད། མཐའ་དོན་གསར་འགོད་པས། མེན་མར་གྱི་ནང་པའི་དགེ་འདུན་པ་ཚོས་རོ་ཧིན་ཇཱ་ཁ་ཆེ་མི་རིགས་རྣམས་ལ་སྡུག་སྦྱོང་མནར་གཅོད་གཏོང་གི་ཡོད་པ་དེའི་ཐད་ག་རེ་གསུང་རྒྱུ་ཡོད་དམ་ཞེས་གནས་འདྲི་ཞུས་པར། སྲིད་སྐྱོང་མཆོག་གིས། འགྲོ་བ་མི་གཅིག་གིས་གཅིག་ལ་ཐུབ་ཚོད་བཤད་པ་དང་སྡུག་སྦྱོང་མནར་གཅོད་བཏང་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཐུགས་མཉེས་པོ་ཡོང་གི་མ་རེད་ལ། ལར་ནས་ཆོས་ཀྱི་མིང་བེད་སྤྱོད་བྱས་ཏེ་དབྱེ་འབྱེད་བྱ་རྒྱུ་ནི་ཡང་དག་པ་ཞིག་གཏན་ནས་མ་ཡིན། ནང་པ་ཡིན་ཟེར་མཁན་ཞིག་གི་ངོས་ནས་དྲག་ཟིང་གི་བྱ་སྤྱོད་ལག་བསྟར་བྱས་པ་ཡིན་ན། དེ་ལ་ནང་པ་ཟེར་གྱི་མ་རེད་ཅེས་གསུངས་ཡོད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་སྙན་སྒྲོན་ཞུ་གི་ཡོད། ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་དེ་བཞིན་ཐའི་ལེན་བཅས་མཉམ་འབྲེལ་གྱི་ཐོག་ནས་རེས་གཟའ་སྤེན་པའི་ཉིན་དམག་སྦྱོང་ཞིག་བྱས་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་རྡོ་རྗེ་ཐོགས་མེད་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། རེས་གཟའ་སྤེན་པ་ཉིན་ཨ་མི་རི་ཀ་དང་ཐའི་ལེན་གྱི་མཚོ་ས་གནམ་གསུམ་གྱི་དམག་གི་དམག་སྒར་ཆེན་གྱི་དམག་མི་2000་མཉམ་པོ་དམག་སྦྱོང་བཟོ་ས་ལ་ལྷོ་ཀོ་རི་ཡ་གི་དམག་མི་300་བཏང་གི། དེ་ནི་ཕྱི་ལོ་2010་ལོ་ལ་འགོ་བཙུགས་ཟིན་ཀོ་བྷ་ར་གོལ་ཌི་དམག་སྦྱོང་འགོ་བཙུགས་པ་ནས་ལྷོ་ཀོ་རི་ཡ་གི་དམག་གཏོང་བ་ནང་འབོར་ཆེ་ཤོས་དེ་རེད་གི། ད་རེས་ཀྱི་མཚོ་ས་གཉིས་ཐོག་བེད་སྤྱོད་ཆོག་པའི་རླངས་འཁོར་ཡང་ན་གྲུ་གཟིངས་ཀྱི་དམག་སྦྱོང་བཟོ་རྒྱུ་དེ་ལྷོ་ཀོ་རི་ཡ་གི་ཆེད་ལས་ནང་གནས་སྟངས་ཛ་དྲག་ལ་གྱུར་བསྡད་ཡོད་པའི་སྐབས་དང་འཕྲད་ཡོད་རེད། གནས་སྟངས་ཛ་དྲག་ལ་བྱ་ར་རྒྱུན་ལྡན་བྱང་ཀོ་རི་ཡ་གི་རྡུལ་ཕྲན་ནུས་ཤུགས་ཇེ་ཆེར་གཏོང་ཐབས་བཟོ་བཞིན་ཡོད་པ་ལ་ཐུག་ཡོད་རེད། གནད་དོན་དེ་གི་རྐྱེན་ཨ་མི་རི་ཀ་དང་བྱང་ཀོ་རི་ཡ་བར་མི་དྲག་མི་ཚིག་གི་རྣམ་འགྱུར་བསྟན་རིགས་བཟོ་བཞིན་ཡོད་རེད། མཉམ་འབྲེལ་དམག་སྦྱོང་དང་འབྲེལ་བའི་ཨ་མི་རི་ཀ་གི་གནམ་མཚོ་ས་གསུམ་གྱི་དམག་གི་དམག་འགོ་ཆེན་གྱི་དམག་དཔོན་གྱི་དམག་སྤྱི་རོ་བར་ནི་ནར་གྱིས་ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་གཉིས་མནའ་ཤོག་ཡིན། ཕྲག་པ་མཉམ་གཤིབ་ཡིན། མནའ་ཤོག་ཡིན་པའི་ཆ་ནས་ཕན་ཚུན་འབྲེལ་མཐུད་རྒྱུན་མཐུད་རྒྱུ་ཡིན་གསུངས་པ་དང་དུས་མཚུངས་ཀོ་རི་ཡ་ཕྱེད་གླིང་གི་རྩོད་རྙོག་དེ་ཕྱི་འབྲེལ་གྱིས་སེལ་ཐུབ་རྒྱུ་གི་རེ་བ་བྱ་བཞིན་ཡོད་གསུངས་གི། ད་ལོ་གཙོ་བོ་ཐའི་ལེན། ཨ་མི་རི་ཀ། སིང་ག་པུར། ཉི་ཧོང་། ལྷོ་ཀོ་རི་ཡ། ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ་བཅས་རྒྱལ་ཁབ་བདུན་དང་མཉམ་འབྲེལ་དམག་སྦྱོང་བཟོ་མཁན་རྒྱལ་ཁབ་29གི་དམག་མི་རྩིས་ཁྲི་རྩིས་སྟོང་75ཡོད་རེད། དེ་ནང་ཨ་མི་རི་ཀ་གི་གནམ་ས་མཚོ་གསུམ་གྱི་དམག་གི་དམག་འགོ་ཆེན་གྱི་དམག་དཔོན་སྙན་གྲགས་ཅན་གྱི་དམག་མི་6800ཡོད་བཞིན་གི། ཀོ་པྲ་གོལ་དམག་སྦྱོང་ནང་ཕྱི་ལོ་2013ལོ་ལ་ཨ་མི་རི་ཀ་གི་དམག་མི་རྩིས་ཁྲི་3000ཡས་མས་དང་། ཕྱི་ལོ་2014ལོ་ལ་4000ལྷག་ཙམ་དང་། ཕྱི་ལོ་2015། 2016དང་2017ལོ་ལ་3000ལྷག་ཙམ་རེད་དང་། ད་ལོ་དེ་ཉིད་ལོ་གསུམ་དང་བསྡུར་བ་ཡིན་ན་ལྡབ་གཅིག་ཇེ་མང་བཏང་ཡོད་རེད། ད་ལོ་གི་དམག་སྦྱོང་བཟོ་ས་ལ་ཨ་མི་རི་ཀ་གི་མཚོ་ས་གཉིས་ཐོག་ཕར་རྒོལ་བཟོ་རྒྱུ་གི་ནུས་པ་ཡོད་མཁན་དམག་སྒར་རང་འདྲེན་ཅན་དམག་གྲུ་ཆེན་མོ་མ་USS བོན་ཧོ་མི་རི་ཆར་དང་ལྷོ་ཀོ་རི་ཡ་གི་དམག་གྲུ་ཆེན་མོ་མ་ཅའོ་ཇཱ་བོན་ཡོད་རེད། བདུན་ཙམ་རིང་གི་དམག་སྦྱོང་བཟོ་ས་དེ་ཐའི་ལེན་རྒྱལ་དོན་རྒྱལ་ཁབ་ཀྱི་མཚོ་དམག་དམག་སྒར་ཧྲི་ཏཱ་ཧིབ་ཀ་ཀོ་རུ་རེད་གི། ཐའི་ལེན་གྱི་ཤར་ངོས་ཀྱི་ཞིང་ཆེན་ཅོན་བུ་རི་ནང་རེད་གི། དམག་སྦྱོང་བཟོ་རྒྱུ་གི་དམིགས་ཡུལ་བདེ་འཇགས་མཉམ་ལས་ཡར་རྒྱས་གཏོང་རྒྱུ་དང་ཞི་བདེ་སྲུང་དམག་འཛུགས་སྐྲུན་དང་ཉེས་ཆད་འགེལ་བ་གི་ལས་དོན་སྤེལ་རྒྱུ་བྱུང་ནས་སྤེལ་ཆོག་ཆོག་གི་ནུས་པ་ཡོད་པ་དང་། གོད་ཆག་ཕོག་ནས་སྲོག་སྐྱོབ་དང་རོགས་རམ་གྱི་ལས་འགུལ་སྤེལ་རྒྱུ་གི་ནུས་པ་ཇེ་ཆེར་གཏོང་རྒྱུ་བཅས་ཡིན་ཞིང་གི། འདི་ཨ་མི་རི་ཀའི་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ཊེ་རི་བྷི་རན་སི་ཊེད། དེ་སྔ་ཨ་མི་རི་ཀའི་མངའ་སྡེ་ཨ་ཡོ་ཝའི་སྤྱི་ཁྱབ་ཡིན་པའི་སྐབས། ད་ལྟའི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་ཐོག་མར་འབྲེལ་བ་བྱུང་ཡོད་པ་སོགས་ཀྱི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་བློ་བཟང་བསྟན་པ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། གཞུང་ཚབ་ཁང་དུ་དྲི་བ་ཞུས་པའི་སྐབས་སྐུ་ཞབས་བྷི་རན་སི་ཊེད་ཀྱིས་ཐོག་མ་ནས་ལྟ་སྐོར་ཚོགས་པ་ལ་སེམས་འཇུག་པོ་བྱུང་། ཁོང་ཚོ་དགའ་སྣང་ཆེ་བ་དང་། ང་ཚོའི་བུ་མོ་སྤུན་གྱི་མངའ་སྡེ་ནས་ཡིན་སྟབས་སྣེ་ལེན་གང་ཡང་བྱེད་འདོད་བྱུང་བ་དང་། ཤིས་དང་མཉམ་དུ་མི་སི་སི་པིའི་གཙང་པོར་གྲུའི་ནང་ས་གནས་ཀྱི་ཞིང་པ་དང་བཟོ་གྲྭར་ལྟ་སྐོར་དུ་བསྐྱོད་པའི་སྐབས། དེར་འདུས་མི་ཚོས་དགའ་པོའི་ངང་ནས་སྣེ་ལེན་བྱས་པའི་ཚོར་སྣང་བྱུང་བ་མ་ཟད། ཤིས་ཀྱིས་ངས་ཨ་མི་རི་ཀར་བསམ་བློ་བཏང་བའི་སྐབས། ཕྱི་ལོ་1985ལོར་ཨ་ཡོ་བ་མི་ཧ་ཅང་ཡག་པོ་དེ་ཚོ་སེམས་ལ་འཁོར་བ་བཤད་ལུགས་བསྐྱར་བཅོས་དང་སྦྲགས། གྲོགས་པོ་རྙིང་པ་བོད་པ་སོགས་རྒྱ་མིའི་ཤེས་རིག་ནང་ཡུན་རིང་གི་གྲོགས་པོ་གལ་ཆེ་ཆེ་བ་གསུངས་འདུག་སྐུ་ཞབས་བྷི་རན་སི་ཊེད་ཀྱིས་མངའ་སྡེའི་སྤྱི་ཁྱབ་ལོ་དུས་ཐེངས་ལྔ་འཛིན་པ་དང་། ཨ་མི་རི་ཀའི་སྤྱི་ཁྱབ་གཞན་དང་མི་འདྲ་བའི་དུས་ཡུན་རིང་ཤོས་འཛིན་མཁན་ཞིག་ཏུ་གྱུར་བ་དང་། ཌོ་ནལ་ཁྲམ་སྲིད་འཛིན་གྱི་འོས་བསྡུའི་ནང་ཞུགས་རྒྱུར་རྒྱབ་སྐྱོར་དང་། སྐབས་དེའི་མིན་ཀྲོའི་བུ་ཨེ་རིག་ཁྲམ་གྱིས་མངའ་སྡེ་ཨ་ཡོ་ཝའི་ལས་འགུལ་འགན་ལེན་པ་གསུངས་འདུག་དེའི་བར་ཞིས་རྒྱ་ནག་གཞུང་འཛིན་དམར་ཤོག་ཚོགས་པ་དང་དམག་མི་འགོ་འཛིན་པའི་ལས་གནས་སུ་གྱུར་བའི་རྗེས། ལོ་བཅུ་ཕྲག་ནང་རྒྱ་ནག་གི་དབང་ཆ་ཆེ་ཤོས་འཛིན་པའི་འགོ་པར་གྱུར་བ་དང་། བྷི་རན་སི་ཊེད་ཀྱིས་འཛུམ་དམུལ་དང་སྦྲགས། ཕྱི་ལོ་1985ལོར་ཨ་ཡོ་ཝ་མངའ་སྡེར་ཞིང་པའི་འཐུས་མི་སྣེ་ཁྲིད་མཁན་གྱི་ལོ་གཞོན་དེ་རྒྱ་ནག་གི་འགོ་ཁྲིད་པར་འགྱུར་རྒྱུ་བསམ་བློར་མ་འཁོར་བ་གསུངས་པ་རེད། སྐུ་ཞབས་བྷི་རན་སི་ཊེད་ཀྱིས་གསུང་སྟངས་བྱས་ན། དམིགས་བསལ་གྱི་འབྲེལ་བ་ཐོག་ནས་ཕན་ཐོགས་ག་རེ་བྱུང་ཡོད་ཅེ་ན། ངོ་འཕྲད་བྱེད་བདེ་བ་དང་། རྒྱ་ནག་གི་གནད་ཡོད་ལས་བྱེད་པ་ཐུག་བདེ་བ། ང་ཚོའི་རྒྱལ་ཁབ་ཀྱི་གློག་བརྙན་ཡོད་རིགས་ཐད་ཀར་གསང་པོའི་ཐོག་ནས་འགྲེལ་བཤད་བྱེད་ཐུབ་པར་གོ་སྐབས་དང་། གྲུབ་འབྲས་ཀྱང་སོན་པར་རེ་བ་ཆེ་བ་གསུངས་འདུག་གློག་བརྙན་ཡོལ་བ་བྱང་ཀོ་རི་ཡ་གཅིག་དང་། རྒྱ་ནག་དང་བྱང་ཀོ་རི་ཡ་ས་མཚམས་བརྒྱུད་དུ་ཐེངས་གཉིས་ཕེབས་པའི་རྗེས་ཕྱིར་ལོག་ཙམ་དང་། ཐེངས་གཉིས་ཀར་གཡོ་སྒྱུ་མེད་པར་ འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་བཀག་སྡོམ་ལག་ལེན་བསྟར་ཐབས་བྱས་ཏེ་ཕན་ཐོགས་ཡོང་བར་ཡིད་ཆེས་དང་། ཉེ་བར་བྱང་ཀོ་རི་ཡའི་མཚོ་ཕྱོགས་ཀྱི་ཡ་ལུ་གཙང་པོ་བརྒྱུད། ཌན་ཌོང་གྲོང་ཁྱེར་ལ་ཕེབས་ཏེ། ས་གནས་ཀྱི་ལས་བྱེད་པ་ཐུག་པའི་སྐབས་ཁོང་ཚོས། དཔལ་འབྱོར་བཀག་སྡོམ་གྱི་ཐོག་ནས་མི་སྡེར་ཤུགས་རྐྱེན་གང་ཙམ་བྱུང་སྟེ། ཚོང་ཁང་སྒོ་བརྒྱབ་པ། དེ་ཁུལ་དུ་ཡོང་བའི་བྱང་ཀོ་རི་ཡའི་ལས་མི་ཉུང་དུ་གཏོང་བཞིན་པ་བཤད་ཡོད་པ་རེད། སྐུ་ཞབས་བྷྲན་སི་ཊེཌ་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་བཀག་སྡོམ་ལས་འགལ་བའི་ས་མཚམས་བརྒྱུད་དུ་དངོས་ཟོག་ནག་ཚོང་མུ་མཐུད་བཞིན་པ་ལྟར། ཨ་མི་རི་ཀ་དང་རྒྱ་ནག་ཟུང་འབྲེལ་གྱིས་བཀག་ཐབས་བྱས་པ་དང་། རྒྱལ་ཁབ་གཉིས་ཀྱིས་ཨོ་པི་ཡ་གཟི་རྫས་གཏོང་ལེན་དང་། རྒྱ་ནག་ནས་ཨ་མི་རི་ཀར་གཟི་རྫས་གཏོང་བར་འགོག་ཐབས་བྱེད་བཞིན་པ་གསུངས་པ་རེད། པེ་ཅིན་མི་རིགས་སློབ་གྲྭའི་རྒྱལ་སྤྱིའི་འབྲེལ་བར་མཁས་པ་ཡེ་ཤི་ཡིང་ཧོན་གྱིས། ཨ་མི་རི་ཀ་དང་རྒྱ་ནག་དབར་གྱི་འབྲེལ་བའི་འགྱུར་ལྡོག་ཐད། བྷྲན་སི་ཊེཌ་གྱིས་རྒྱ་ཆེ་བའི་ལས་འགུལ་སྤེལ་རྒྱུ་ཁག་པོ་དང་། ཡིན་ནའི་གནོན་ཤུགས་ཏོག་ཙམ་ཐེབས་སྲིད་ཀྱང་། སྲིད་འཛིན་ཌོ་ནལ་ཊམ་དང་ཁོང་གི་ཆབ་སྲིད་འཛིན་སྐྱོང་ཁང་གི་མཐོང་སྣང་དང་འདྲ་བའི་ནུས་ཤུགས་ཐོན་རྒྱུ་ཁག་པོ་རེད་གསུངས་འདུག་ཆབ་སྲིད་ཀྱི་འགྱུར་བའི་ཤུགས་རྐྱེན་གྱིས་ཕྱོགས་གཉིས་ཀྱི་འབྲེལ་བར་འགྱུར་བ་འགྲོ་བ་དང་། ཨ་མི་རི་ཀས་འཇིགས་སྐུལ་རིང་ལུགས་པའི་ཚབ་ཏུ་ར་ཤི་ཡ་དང་རྒྱ་ནག་ཐེ་བའི་སྟོབས་ཆེན་ཁ་གཏད་པར་འགྲན་ཟླ་གཅོད་རྒྱུ་གལ་ཆེར་ངོས་འཛིན་གྱི་ཡོད་ཅིང་། རེ་བ་བཞིན་སྲིད་འཛིན་ཞི་ཅིན་ཕིང་གིས་འགྱུར་བ་གཏོང་གི་མེད་པ་དང་། སྐུ་ཞབས་བྷྲན་སི་ཊེཌ་གྱིས་སྲིད་འཛིན་གྱི་འཛིན་སྐྱོང་ཁང་ནས་གོང་དུ་སྒྲིག་ཁྲིམས་དང་མཐུན་པའི་སྲིད་དབང་འཛིན་རྒྱུ་ཁས་ལེན་ཡོད་ཀྱང་། ཤི་གིས་ཞིང་པར་ཐོབ་ཐང་བསྒྱུར་བཅོས་ཐོག་དམར་ཤོག་ཚོགས་པའི་དབང་ཆ་གང་ཆེར་འཛིན་ཐབས་བྱས་པ་གསུངས་འདུག། འདི་བྷི་ཨོ་ཨེ་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་རྒྱལ་ལོ་2145་རབ་གནས་ས་ཁྱི་གསར་དུ་བཞད་པར། བཞུགས་སྒར་རྡ་རམ་ས་ལ་གཙོ་བོར་གྱུར་པའི་བོད་མི་གནས་ཡུལ་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་རྣམས་ཀྱིས་ཕྱག་མཆོད་འབུལ་བྱས་པ་དང་ཕན་ཚུན་རྟེན་འབྲེལ་གྱི་བཀྲ་ཤིས་བདེ་ལེགས་ཞུ་རེས་བྱས་པ་སོགས་ཀྱི་ལམ་ནས་དགའ་སྟོན་བྱས་དང་བྱེད་མུས་ཡིན་པའི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། བོད་མི་ཚོས་བོད་རྒྱལ་ལོ་2145་རབ་གནས་ས་ཁྱི་གསར་དུ་བཞད་པར། བཞུགས་སྒར་རྡ་རམ་ས་ལ་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་ཚོས་ཕྱག་མཆོད་འབུལ་བྱས་པ་དང་། ཕན་ཚུན་རྟེན་འབྲེལ་གྱི་བཀྲ་ཤིས་བདེ་ལེགས་ཞུ་རེས་བྱས་པ་སོགས་ཀྱི་ལམ་ནས་དགའ་སྟོན་བྱས་བཞག། ཚེས་གཅིག་གི་ཞོགས་པ་སྔ་དྲོའི་སྐྱ་རེངས་དང་ལྷན་དུ། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམ་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་ལྡན་གྱི་མཛད་གཙོ་རྣམ་པ། དེ་བཞིན་ལས་ཁུངས་ཁག་གི་འགན་འཛིན་དང་དྲུང་ཆེ་རྣམ་པ། ལས་བྱེད་ཆེ་ཕྲ་དང་སེར་སྐྱ་མི་མང་བཅས་འདུ་འཛོམས་ཐོག་ལོ་གསར་གྱི་ཉིན་དང་པོར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚེ་བསྟོད་དང་སྨོན་ལམ་གནང་འདུག། མཆོད་འབུལ་སྨོན་ལམ་གྲུབ་པ་དང་བསྟུན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་རིང་བརྟན་པ་དང་ཐུགས་ཀྱི་དགོངས་བཞེད་ཡོངས་རྫོགས་གེགས་མེད་ལྷུན་གྱིས་འགྲུབ་པའི་ཆེད་དུ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་། བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་ཐུང་ངུ་ཞིག་ཀྱང་གཟིགས་འབུལ་ཞུས་ཡོད་འདུག། དེ་ནས་མང་ཚོགས་རྣམས་ཀྱིས་གཙུག་ལག་ཁང་གི་ལྷ་ཁང་དུ་མཆོད་མཇལ་བྱེད་རྒྱུ་འགོ་འཛུགས་བྱས་བཞག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ད་ལོའི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཀྱི་གསུང་འཕྲིན་དང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ་དང་གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གར་གཞུང་མང་གཉིས་དང་འཛམ་གླིང་ཁྱོན་ཡོངས་སུ་གནས་པའི་དྲང་བདེན་ལ་འགྱུར་བ་མེད་པར་རྒྱབ་སྐྱོར་གནང་མཁན་བོད་ཀྱི་གྲོགས་པོ་བཅས་ལ་བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཀྱི་ལོ་གསར་གྱི་དགའ་སྟོན་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་གནང་བཞག། ཡུ་རོབ་ཀྱི་གྲོང་ཁྱེར་སྦར་སི་ལོ་ནའི་ནང་ལ་བོད་མི་མང་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཀྱིས་གྲོང་ཁྱེར་དེའི་བོད་ཁང་གི་ནང་ལ་ས་གནས་ཀྱི་བོད་རིགས་དང་ལྷན་དུ་ཕྱི་རྒྱལ་གྱི་མི་རིགས་མང་པོ་ཞིག་གདན་ཞུ་གནང་སྟེ། ལོ་གསར་གྱི་དུས་སྟོན་ལ་སྲུང་བརྩི་ཞུས་གནང་བཞག། འདིའི་སྐོར་ལ་སྐུ་ཞབས་དབང་ཆེན་ལགས་ཀྱིས་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་འགྲེལ་བརྗོད་འདི་འདྲ་ཞིག་གནང་གི་འདུག། ད་ད་ལོ་ང་རང་ཚོའི་བོད་ཀྱི་གནམ་ལོ་གསར་ཚེས་དེ་རེས་གཟའ་པ་སངས་ཉིན་ཀ་འཁེལ་བྱས་ཞེ་དྲག་གི་ད་པ་སངས་བྱ་བ་ཀུན་ལས་བཟང་ངེས་ནས་ཞིག་གསུང་ཡ་ཞིག་འདུག་བ། དེ་ཡིན་དུས་ཞེ་དྲག་རྟེན་འབྲེལ་ཡག་པོ་རེད། དེ་ཡིན་དུས་ང་ཚོ་རེས་གཟའ་པ་སངས་ཚེས་པ་1་གི་ཉིན་ཀ་ང་ཚོ་བོད་ཁང་ནང་ལ་ཨ་ནི་ བོད་རིགས་ད་ཁ་ཤས་ཅིག་དང་ཨ་ནི་ང་ཚོ་ཕྱི་རྒྱལ་མང་ང་ཡོད་རེད། ཕྱི་རྒྱལ་མང་པོ་ཅིག་གི་ཐོག་ནས་ང་ཚོ་ད་ཞོགས་ཀས་ཞབས་བརྟན་ད་གཙོ་བོ་མི་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་དེ་འདྲའི་ཐོག་ནས་ང་ཚོ་ད་ཅིག་སྨོན་ལམ་འདོན་ཡ་ཟེར་ཞབས་བརྟན་རྒྱལ་བ་རིན་པོ་ཆེ་གི་ད་ཅིག་གསོལ་འདེབས་དེ་ཚོ་འདོན་བྱས་ཨ་ནི་དེ་འདྲའི་ཐོག་ནས་ངོ་སྤྲོད་ལོ་གསར་གྱི་ངོ་སྤྲོད་བྱས་འདི་ང་ཚོ་འདུག་སེ་བྱས་ང་ཚོ་ཚེས་པ་དང་པོ་དེ་ཉིན་ཀ་ཞེ་དྲག་ཡག་པོ་བྱུང་སོང་། བོད་ཁང་ནང་ལ་ཚུགས་པ་རེད། ད་ཚེས་པ་2་ལ་ཨ་ནི་ང་ཚོ་དེ་ད་དགའ་དགའ་སྐྱིད་སྐྱིད་རེ་བ་ཅིག་བྱེད་དགོས་ཀྱི་ཡོད་རེད། ལོ་གསར་པ་དངོས་གནས་བྱས་ན་ལོ་གསར་པ་ཟེར་དུས་ལོ་གཅིག་ཉུང་རུ་ཕྱིན་པ་རེད། ལོ་གཅིག་ད་ང་རང་ཚོ་ཤི་ཡས་ཉེ་རུ་ཕྱིན་དུས་ག་ནས་བསམ་བློ་བཏང་ན་ཞེ་པོ་ཅིག་དགའ་དགའ་སྐྱིད་སྐྱིད་བྱེད་དགོས་ཡ་གི་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་ད་ལྟ་དངོས་གནས་ཅིག་གསོན་བསྡད་པའི་སྐབས་ལ་ང་རང་ཚོ་ད་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ཡིན་ན་ཡང་སྐུ་གཟུགས་གསལ་ཐང་རེད། འདི་ཡིན་འདི་འདྲའི་ཐོག་ནས་ང་ཚོ་དགའ་དགའ་སྐྱིད་སྐྱིད་བྱེད་དགོས་ཡ་ཅིག་གནས་སྟངས་ཆགས་བྱས་ད་ཁ་སང་ང་ཚོ་བོད་རིགས་ཚོགས་པ་དང་ཨ་ནི་བོད་ཁང་ཐུན་མོང་དུ་ང་ཚོ་དེ་ད་གཞས་ཞབས་བྲོ་ཅིག་གོ་སྒྲིག་ཞུས་བྱས་གང་ལྟར་ཨ་ནི་གཞས་ཞབས་བྲོ་བཏང་མཁན་ཡིན་པ་ཡིན་ན་ཡང་ང་ཚོ་ད་བོད་རིགས་ཚོགས་པའི་གཞས་20་འཁྲབ་པ་རེད། དེའི་སྒང་ལ་ད་ཕ་གིའི་སུད་སི་གནས་བཞུགས་ཨ་ནི་འཇམ་དབྱངས་ཆོས་ལྡན་ལགས་དང་ཕུར་ཐོགས་བྱས་བྱས་ཁོ་རང་གཉིས་ཚུར་དམིགས་བསལ་གདན་འདྲེན་ཞུས་བྱས་ཨ་ནི་ད་ང་ཚོ་གི་དགའ་སྟོན་སྐབས་ལ་ལོ་གསར་དགའ་སྟོན་སྐབས་ལ་ནི་ཁོ་རང་གཉིས་ཀྱིས་ད་གཞས་མང་པོ་ཞེ་པོ་ཅིག་ཨ་ནི་སྒོར་མཐའ་མ་དེ་སྒོར་གཞས་འཁྲབ། གང་ལྟར་བོད་ཁང་ཤོང་ལ་མ་ཤོང་ལ་གི་མི་200་ལྷག་ཙམ་སླེབས་བྱས་ཞེ་པོ་ཅིག་ཡག་པོ་བྱུང་སོང་བསམ་གྱི་ཡོད། ཡུ་རོབ་ཀྱི་ཡུལ་གྲུ་སྦེལ་ཇམ་དང་དེའི་ཉེ་འཁོར་དུ་འཁོད་པའི་བོད་རིགས་ཚོས་གྲོང་ཁྱེར་ཨན་ཊི་ཝརབ་ཀྱི་ནང་ལ་ལྷན་འཛོམས་གནང་བ་དང་ཕན་ཚུན་མཇལ་འཕྲད་གནང་བ། རིག་གཞུང་འཁྲབ་སྟོན་གནང་བ་སོགས་གནང་ཡོད་འདུག་འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་གནང་དོན་བཞིན་ས་ཁུལ་གྱི་བོད་མི་ཚོ་དང་བོད་ཀྱི་གྲོགས་པོ་རྣམས་ལྷན་འཛོམས་གནང་བའི་སར་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་དང་ཕྱེ་མར་ཕུལ་བ། རིག་གཞུང་འཁྲབ་སྟོན་གནང་བ་དང་། སྐུ་ངོ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས། བོད་རིགས་ཚོས་བོད་དོན་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་གལ་ཆེན་པོ་ཡོད་པ་དང་། ལྷག་དོན་དུ་གཞོན་སྐྱེས་ཚོར་བོད་ཀྱི་རིག་གཞུང་དང་སྐད་ཡིག་སློབ་ཁྲིད་བྱེད་གལ་ཆེན་པོ་ཡོད་པའི་བཀའ་སློབ་གནང་འདུག། འདི་ཨ་མི་རི་ཀའི་བྷི་ཨོ་ཨེ་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ད་ལྟ་བདེ་ཆེན་རྒྱ་མཚོ་ལགས་ནས་དེ་རིང་གི་གསར་འགྱུར་ཁག་གི་སྙིང་བསྡུས་ཤིག་སྙན་སྒྲོན་ཞུ་གནང་གི་རེད། ཨབ་གྷ་ནི་སི་ཐན་ནང་གི་ཆབ་སྲིད་ཀྱི་དཀའ་རྙོག་དེ་ཤུགས་ཆེར་ཕྱིན་ནས། ཡང་བསྐྱར་སྲིད་འཛིན་གྱིས་ཞིང་ཆེན་གྱི་སྤྱི་ཁྱབ་ཞིག་ལས་གནས་ནས་གནས་དབྱུང་གཏང་རྒྱུའི་བཀའ་བཏང་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཨ་ཤི་རབ་ཇི་ནི་ཡིས་གཞུང་དོན་ཁང་གིས་ཞིང་ཆེན་ལྔའི་སྤྱི་ཁྱབ་གསར་པ་བསྐོ་གཞག་བྱེད་རྒྱུར་ཆོག་མཆན་གནང་བའི་གསལ་བསྒྲགས་བྱས་ཡོད་པ་དང་། དེའི་ནང་བྱང་ཕྱོགས་ཞིང་ཆེན་ས་མལ་ཅན་ཚུད་ཡོད་པ་དང་། དེའི་དམིགས་ཡུལ་ནི་ས་གནས་དོ་དམ་བྱེད་རྒྱུ་ལེགས་བཅོས་གཏོང་རྒྱུའི་ཆེད་དུ་ཡིན་པ་རེད། སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་མི་རི་ཀའི་ནང་གསང་བའི་ལས་ཁང་མནའ་འབྲེལ་བརྟག་དཔྱད་ཁང་FBI་ཡིས་ལོ་ན་19་ཡིན་པའི་ལོ་གཞོན་སྐྱེས་པ་དེས་གཟའ་འཁོར་སྔོན་མ་ཕོ་ལོ་རི་ཌའི་སློབ་གྲྭ་འབྲིང་བ་ཞིག་གི་ནང་སློབ་ཕྲུག་ཁྱོན་ཆེ་རྐྱེན་ལམ་ལ་མ་བཏང་བའི་སྔོན་ལ་དོགས་གཞིའི་གནས་ཚུལ་མང་པོ་ལྷོད་གཡེང་ཤོར་ཡོད་པའི་སྐྱོན་བརྗོད་གནང་འདུག། སྲིད་འཛིན་ཌོ་ནལ་ཁྲམ་གྱིས་རེས་གཟའ་སྤེན་པའི་དགོང་དྲོ་ཁོང་གི་ཊུའི་ཊར་དྲ་རྒྱའི་ཐོག་གསུངས་དོན། ཧ་ཅང་སྐྱོ་སྣང་སྐྱེ་དགོས་པ་ཞིག་རེད། མནའ་འབྲེལ་བརྟག་དཔྱད་ཁང་དེ་FBI་ཡིས་ཕོ་ལོ་རི་ཌའི་མི་གསོད་ཀྱི་དྲག་སྤྱོད་སྤེལ་མཁན་དེ་སྔོན་བརྡ་བཏང་བ་ཡོད་ཚད་ལ་དོ་སྣང་བྱེད་རྒྱུ་འཐུས་ཤོར་བཏང་ཡོད་པའི་གསལ་སྟོན་གནང་བཞག། ར་ཤི་ཡའི་གསར་ཁང་གིས་གནས་ཚུལ་སྤེལ་གསལ་བྱས་ན། མེ་མདའ་འཁྱེར་བའི་མི་གཅིག་གིས་བྱང་ཕྱོགས་ཁོ་སུ་སི་ས་ཁུལ་གྱི་རྡ་སི་ཏན་ས་གནས་ཀྱི་མཆོད་ཁང་ཞིག་གི་ཕྱི་ལ་སྨོན་ལམ་གསོལ་འདེབས་ཚར་ནས་མཆོད་ཁང་ནས་ཁ་བྲལ་འགྲོ་མཁན་གྱི་མི་ལ་མེ་མདའ་བརྒྱབ་ནས། ཉུང་ཤོས་ལ་ཡང་མི་ལྔ་རྐྱེན་ལམ་ལ་བཏང་བ་དང་། མི་ལྔ་ལ་རྨས་སྐྱོན་ཕོག་པ་བཤད་འདུག། ར་ཤི་ཡའི་ཐ་སི་སི་གསར་ཁང་གིས་གནས་ཚུལ་སྤེལ་དོན། མེ་མདའི་རྒོལ་རྡུང་དེ་ནི་རེས་གཟའ་ཉི་མའི་ཉིན། ཁི་རི་ཙར་ཡར་གྲོང་ཚོའི་མཆོད་ཁང་གི་ཕྱི་ལ་བྱུང་བ་དང་། མེ་འཕེན་བྱེད་མཁན་དེ་ཉེན་རྟོག་པས་རྐྱེན་ལམ་ལ་བཏང་བ་བཤད་འདུག། དབྱི་རན་གྱི་གཞུང་འབྲེལ་གསར་ཁང་ནས་བརྗོད་དོན། དབྱི་རན་གྱི་རྒྱལ་ནང་འགྲུལ་སྐྱེལ་གནམ་གྲུ་ཞིག་ཛ་ག་རུ་རི་ཁུལ་ལ་འཐོར་བརླག་ཕྱིན་ཡོད་པས། གནམ་གྲུའི་ནང་ཡོད་པའི་མི་65་ཚང་མ་རྐྱེན་ལམ་ལ་ཕྱིན་པའི་གསལ་སྟོན་བྱས་བཞག། དེའི་གོང་ལ་གནམ་གྲུ་ནང་མི་66་ཡོད་པ་བཤད་ཡོད་པ་རེད། དེའི་ཐོག་ནས་དེ་རིང་གི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་འདི་ད་ག་མཇུག་བསྡོམས་ཞུ་གི་ཡིན། ཐེངས་འདིའི་ང་ཚོའི་ལས་རིམ་བཀོད་སྒྲིག་གནང་མཁན་ཀུན་བཟང་སྒྲོལ་མ་ལགས་དང་། འཕྲིན་གཏོང་ལག་རྩལ་བ་ཀིཐ་ཧོམ་སི་རེད། ལས་རིམ་ངོ་སྤྲོད་ཞུ་མཁན་པད་མ་མཁས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། This program has come to you from the Voice of America, Washington.